ཨོ་ཡ། དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དུ་ཞུ། ད་དེ་ནས་ཁ་སང་ང་ཚོ་གི་མཚམས་དེ་ལས། ཨ་ཡ། ད་གསུམ་པ་སྐྱེ་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་ན་རེད་བ། འོ་ད་སྐྱེ་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་ཟེར་ཏེ། དེ་ལ་ཡང་ཨ་ནི་ག་རེ། འཆི་བ་ག་འདྲ་འབྱུང་གི་ཡོད་མེད། འཆི་བ་ཇི་ལྟར་འབྱུང་བའི་ཚུལ། ཨ་ནི་ཤི་ནས་ཨ་ནི་རེད་བ་བར་དོ་འགྲོ་ལུགས། དེ་ནས་ཨ་ནི་ཡང་སྐྱེ་ཚུལ་འདུག་ཚུལ། སྐྱེ་བ་ལེན་ཚུལ་ཟེར་བ་ད་དུ་ས་བཅད་གསུམ་རྣམས་ད་ག་སོང་། འཆི་བ་ཇི་ལྟར་འབྱུང་ཚུལ་ཟེར་བ་ད་དུ་ཤེས་ཚར་རེད་ཟེར་བ། ད་དེ་ནས་དེ་རིང་མཚམས་དེ་ལས་ད་ཤི་ནས་བར་དོ་འགྲོ་ལུགས་ཟེར། ད་ཤི་བའི་རྗེས་སུ་ལ་ཨ་ནི་བར་དོ་འགྲོ་སྟངས་དེ་རེད་བ། ད་བར་དོ་དང་དེ་ནས་བར་དོ་གི་རྗེས་སུ་ཨ་ནི་ག་ཚོད་སྐྱེ་ཚུལ་ནས་སྐྱེ་བ་ལེན་ཚུལ་ཟེར་ན་འོ་ད་དེ་ལས་ཡོད་རེད། འོ་ཡ། ད་དེ་ནས་བར་དོ་འགྲོ་ཚུལ་ལ་དེ་ཙམ་པ་ལ་ད། འཆི་སྲིད་དེ་ཕར་རྫོགས་པ་དང་རང་འཆི་སྲིད་རྫོགས། ད་གང་ལྟར་ཤི་བ་དང་དུས་མཉམ་དུ་ཨ་ནི་བར་དོ་དུ་གྲོལ་ཡོང་གི་རེད་ཟེར་བ། ད་ཞག་རྗེས་མ་ལ་འགྲོ་བ་གང་དུ་གཤེགས་ཡོད་ན་ཨ་ནི་ག་རེ་འོ་ད་ཤེས་འཇོག་གི་ཨ་ནི་ག་རེ་འོ་ད་ཀྱི་འགྲོ་བ་དེ་གི་བར་དོ་དུ་གྲོལ་ཡོང་གི་རེད། ད་དེ་འདྲའི་བར་དོ་བ་ཁོ་རང་ལ་ད་གང་འདྲ་ཡོད་རེད་ཟེར་ན། བར་དོ་བ་དེ་ལ་དབང་པོ་ཐམས་ཅད་ཚང་བསྡད་མཁན་རེད་བ། དབང་པོ་ཀུན་ཚང་། འོ་ཡ། དེ་ནི་ག་རེ་འགྲོ་བ་གང་དུ་གཤེགས་ཡོད་ན་ཨ་ནི་ག་རེ་འོ་ད་ཤེས་འཇོག་གི་འགྲོ་བ་དེ་གི་ལུས་ཀྱི་རྣམ་པ་ཅན་རེད་བ། འོ་ད་སྐྱེ་བ་རྗེས་མ་ལ་ཨ་ནི་ག་རེ་མི་ཡི་ཨ་ནི་ག་རེ་སྐྱེ་བ་ལེན་ཡིན་དེ་ཡིན་ཟེར་ན། དེ་འདྲ་ཡི་བར་དོ་དེ་བར་དོ་བ་དེ་མི་ཡི་བྱད་གཟུགས་ཅན། དུད་འགྲོ་གི་སྐྱེ་བ་ལེན་ཡིན་ན་དུད་འགྲོ་གི་བྱད་གཟུགས་ཅན། འོ་ད་དེ་འདྲ་གང་དུ་སྐྱེ་འགྲོ་བ་དེ་གི་ལུས་ཀྱི་རྣམ་པ་ཅན། དེ་ནི་ག་རེ་བར་དོ་བ་ཁོ་རང་ལ་ཨ་ནི་ག་རེ་ལས་ཀྱི་རེད་བ། འོ་ད་གྲུབ་བདེ་གི་རྫུ་འཕྲུལ་ཡོད་བསྡད་མཁན། འོ་ད་ཁོ་གི་ཁོ་རང་གི་བར་དོ་བ་ཁོ་རང་གི་ག་རེ་བསམ་པ་ན་བསམ་པ་ཙམ་གྱིས་དེ་ག་རང་སླེབས་བསྡད་མཁན་རེད་བ། འོ་ད་ལས་ཀྱི་རྫུ་འཕྲུལ་དུ་བསྡད་མཁན། རི་དང་བྲག་རི་སོགས་ལ་ནི་ག་རེ་གང་ལ་ཡང་མ་ཐོགས་པ་ཁ་ཐུག་དེ་ག་རང་། འོ་དུ་སུ་ད་ག་ནས་འགྲོ་ཐུབ་མཁན། འོ་ད་བར་དོ་བ་དེ་འདྲ་ཡོད་རེད། རི་དང་བྲག་རི་སོགས་གང་ལ་ཡང་ཐོགས་པ་མེད་པར་འགྲོ་ཐུབ་མཁན། དེ་ནི་ག་རེ་ལྷ་ཡི་བར་དོ་བ་ཡིན་ན་ཨ་ནི་ག་རེ་ལྷ་ཡི་བར་དོ་ནང་ཕན་ཚུན་རེད་བ། ད་ལྷ་ཡི་བར་དོ་ནང་ཕན་ཚུན་གྱི་ཨ་ནི་ག་རེ་བར་དོ་ནང་ཕན་ཚུན་མཐོང་གི་ཡོད་རེད། མི་ཡི་བར་དོ་ཡིན་ན་མི་ཡི་བར་དོ་ནང་ཕན་ཚུན་དེ་འདྲ་མཐོང་ཐུབ་ཀྱི་ཡོད་རེད་མ་གཏོགས་ཀྱི་ད་མི་ཡི་བར་དོ་དེ་འདྲ་ཅིག་གིས་ལྷ་ཡི་བར་དོ་དེ་འདྲ་མཐོང་བ་དང་ལྷ་ཡི་བར་དོ་དེ་འདྲ་གིས་མི་ཡི་བར་དོ་དེ་འདྲ་མཐོང་ཐུབ་ཀྱི་ཡོད་མ་རེད། མཐོང་ཚུལ་གྱི་ཁྱད་པར་དེ་ལ། ཨ་ནི་སྒོམ་བྱུང་གི་ལྷ་ཡི་མིག་མངོན་ཤེས་ཡིན་ན་འོ་ད་དེ་གི་ཐོག་ནས་ཨ་ནི་བར་དོ་བ་ཚོ་གང་ག་མཐོང་གི་ཡོད་རེད་ཟེར་བ། སྒོམ་བྱུང་གི་ལྷ་ཡི་མིག་མངོན་ཤེས་གང་ལྟར་སྐྱོན་བརྒྱད་དང་བྲལ་བསྡད་མཁན་གྱི་ལྷ་ཡི་མིག་མངོན་ཤེས་འོ་ད་དེ་འདྲ་གི་ལྟ་བ་ན་བར་དོ་བ་མཐོང་ཐུབ། འོ་ད་དེ་འདྲ་གསུང་གི་ཡོད་རེད་བར་དོ་བ་དེ་རེད་བ། འོ་ཡ། ད་དེ་ནས་ག་རེ་བར་དོ་བ་དེ་ཨ་ནི་ག་རེ། ད་དེ་ཤི་བའི་རྗེས་རོ་ད་དེ་ནས་ཚེ་འཕོས་ནས་ཨ་ནི་ཤི་བའི་རྗེས་སུ་བར་སྲིད་བྱས། ཨ་ནི་བར་དོ་བ་དེ་ཨ་ནི་བར་དོ་དམྱལ་བའི་ད་དམྱལ་བ་ནས་ཤེས་འཇོག་གི་བར་དོ་ལ་ཞིག་གྲུབ་བསྡད་ན། དེ་ནས་ག་རེ་དམྱལ་བའི་བར་སྲིད་ལ་ཕར་ལྡོག་ནས་ལྷ་ཡི་བར་སྲིད་དུ་ཨ་ནི་ག་རེ་འོ་ད་མཛོད་ནང་ཡིན་ཞེ་ན་རོ། མངོན་པ་འོག་མ་མཛོད་ཀྱི་གསུང་ནང་ཡིན་བཤད་པ་ན། དམྱལ་བའི་བར་སྲིད་གྲོལ་ནས་ཨ་ནི་ག་རེ་ལྷ་ལ་སོགས་པའི་ཨ་ནི་ག་རེ་འགྲོ་བ་གཞན་གྱི་བར་སྲིད་ལ་ཕར་ལྡོག་ཐུབ་པ་ཡོད་མ་རེད་ཟེར། གང་ལྟར་དམྱལ་བའི་བར་སྲིད་ལ་གྲོལ་ནས་ཨ་ནི་ག་རེ་བར་སྲིད་གཞན་དག་ལ་ཕར་མ་ལྡོག་པ་དེ་ག་རང་དམྱལ་བ་ཤི་འགྲོ་རེད་གསུངས་ཡོད་རེད། དེ་ཡིན་ན་ད་མངོན་པ་གོང་མ་ཀུན་བཏུས་ནང་རོ། ཀུན་བཏུས་ནང་གི་བྱས་པ་ཡིན་ན། ཨ་ནི་ག་རེ་དམྱལ་བའི་བར་སྲིད་གྲོལ་བ་ཡིན་ན་ཡང་དམྱལ་བའི་བར་སྲིད་ལ་ཕར་ལྡོག་ནས་ཨ་ནི་ག་རེ་མི་ཡི་བར་སྲིད་དང་ལྷ་ཡི་བར་སྲིད་ལ་ཕར་འོ་ད་འགྲོ་བ་གཞན་གྱི་བར་སྲིད་ལ་ཕར་ལྡོག་པ་ཡོད་པ་བཤད་ཀྱི་ཡོད་རེད། ཟེར་ན་དེ་ཡིན་ད་ནང་བཤད་རྒྱུ་ནི་ང་ཚོས་གི་ཅིག་གི་སོ་སོ་གི་ཕ་མ་སྤུན་ཀྱག་སོགས་ལ་དེ་ནས་གྲོངས་པའི་སྐབས་ལ་ཨ་ནི་ག་རེ་ཞག་པོ་གསུམ་དང་ཨ་ནི་བདུན་ཕྲག་རེའི་ནང་ལོགས་ཨ་ནི་ཅིག་སོ་སོ་གི་ག་ལ་བར་ད་ཕ་མ་སྤུན་མཆེད་ལྷག་མ་དེ་ཚོ་གི་ཨ་ནི་གི་དགེ་སྦྱོར་རྒྱ་ཆེན་པོ་འགྲོ་འོ་དུས་ཙམ་པ་ལ་ཨ་ནི་ཁོ་ཅིག་དམྱལ་བའི་བར་སྲིད་ལ་མ་སྐྱེས་བསྡད་ན་དམྱལ་བའི་བར་སྲིད་དེ་ནས་འཆི་འཕོས་ནས་ཡང་ཅིག་བདེ་འགྲོ་གི་ཚུར་བར་སྲིད་ལ་ཚུར་ལྡོག་པ་དེ་འདྲ་ཡོད་རེད་ཟེར། འོ་ད་དེ་འདྲ་ཡོད་པ་སོང་ཙང་ད་དེ་འདྲ་ཡི་ཆེད་དུ་ལས་ད་ཅིག་མི་གྲོངས་པ་ཡིན་ན་གྲོངས་པ་དེ་ཡི་ཆེད་དུ་ལས་ཨ་ནི་ག་རེ། འོ་ད་དེ་དགེ་བ་དགེ་སྦྱོར་རྒྱ་ཆེན་པོ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། དགེ་བཤེས་པོ་ཏོ་བ་གིས་དུ་གསུངས་ཡོད་རེད་ཟེར་བ། རིགས་རྒྱུད་དང་འབྲེལ་བ་ཡོད་མཁན་དང་ལོངས་སྤྱོད་དང་འབྲེལ་བ་ཡོད་མཁན། འོ་ད་ཆོས་ཀྱི་འབྲེལ་བ་ཡོད་མཁན། འོ་ད་དེ་འདྲ་གསུམ་པོ་གང་ཡང་རུང་བ་གཅིག་གི་ཐོག་ནས་ཨ་ནི་ག་རེ། གྲོངས་ཉེན་དེ་གི་ཆེད་དུ་ལས་ཨ་ནི་དགེ་རྩ་བྱས་བྱས་དེ་ལ་བསྔོ་གི་ཡིན་ན་འོ་ད་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འོ་ད་དུ་གསུངས་ཡོད་རེད། བྱས་ཙང་དཔེར་ན་རོ། དང་པོ་རིགས་རྒྱུད་ཀྱི་འབྲེལ་བ་ལ་དེ་ཙམ་པ་ལས་ཨ་ནི་ག་རེ། ཀྱི། སོ་སོ་གི་པ་ཕ་ཨ་མ་ན་དེ་འདྲ་ཅིག་གྲོངས་པ་ཡིན་ན་ཨ་ནི་ག་རེ་ད་པ་ཕ་ཨ་མ་གྲོངས་ཉེན་པ་ཕ་ཨ་མ་དེའི་ཆེད་དུ་ལས་ཨ་ནི་སོ་སོ་སྤུ་གུ་དང་ཨ་ནི་ག་རེ་དེ་གི་ཚ་བོ་འོ་སྤུན་ཀྱག་ཚོ་སོང་གི་ཨ་ནི་ག་རེ་འོ་ད། ཀྱི། ཚོ་གྲོངས་ཉེན་གྱི་པ་ཕ་ཨ་མ་དེའི་ཆེད་དུ་ལས་ཨ་ནི་དགེ་བ་བྱས་བྱས་དེ་ལས་ད་པ་ཕ་ཨ་མ་ཆེད་དུ་ཕར་བསྔོ་གི་ཡིན་ན། འོ་ད་དེ་འདྲ་གི་ཨ་ནི་ག་རེ་པ་ཕ་ཨ་མ་ནི་ཤ་རྒྱས་མ་གི་ངན་འགྲོ་གི་བར་དོ་ན་དེ་འདྲ་བསྡད་ཡོད་ན་ཨ་ནི་ངན་འགྲོ་བར་དོ་ལ་ཕར་ལྡོག་ནས་ཡང་དེ་བདེ་འགྲོ་གི་བར་དོར་བཤད་བཤད་ཨ་ནི་ཡང་བདེ་འགྲོ་ཤ་རྒྱས་མ་དེར་བདེ་འགྲོ་ཤ་འོ་ད་དེ་འདྲ་ཡོད་གསུང་གི་ཡོད་རེད། འོ་ད་དེ་རིགས་རྒྱུད་ཀྱི་འབྲེལ་བ་ཟེར་དེ་རེད། ད་ལོངས་སྤྱོད་ཀྱི་འབྲེལ་བ་ལ་དེ་ཙམ་པ་ལ་ཡོ་བྱད་ཐུན་མོང་བ། གང་ལྟར། ཅིག་ཐུན་མོང་གི་ཨ་ནི་ག་རེ་འོ་ད་ཡོ་བྱད་ཐུན་མོང་བ་དེ་འདྲ་ཡིན་ཟེར་ན་ཨ་ནི་ག་རེ་དེ་འདྲ་ཡི་ད་བདག་པོ་ར་གཅིག་གྲོངས་རྗེས་ལ་ཨ་ནི་ག་རེ་འོ་ད་དེའི་ཆེད་དུ་ལ་ཨ་ནི་ཡོ་བྱད་དེ་འདྲ་གི་ཐོག་ནས་དགེ་བ་སྒྲུབ་པ་ཡིན་ན། འོ་དགེ་བ་སྒྲུབ་ཁོ་ལ་བསྔོ་བ་ཡིན་ན། འོ་ད་ནི་ག་རེ་འོ་ད་ཡང་ཤི་བོ་དེ་ཕན་པ་འོ་ད་དེ་སོང་གི་དེ་ག་རེ་ལོངས་སྤྱོད་ཀྱི་འབྲེལ་བ། རྒྱུ་ནོར་གཅིག་པ་རེད་བ། གང་ལྟར་འོ་རྒྱུ་ནོར་གཅིག་པ་དེ་འདྲ་ཡིན་ཟེར་ན་ཆེད་དུ་ལས་ཨ་ནི་ག་རེ་དགེ་སྦྱོར་བྱས་པ་ཡིན་ན་འོ་ད་དེ་ལ་ཕན་པ་གསུངས་ཡོད། འབྲེལ་བ་ལ་དེ་ཙམ་པ་ལས་ཨ་ནི་ག་རེ་ཀྱི་བླ་མ་དང་སློབ་མ་ཟེར་བ། འོ་སློབ་མ་ད་གྲོངས་པའི་སྐབས་ལ་ཨ་ནི་ག་སློབ་དཔོན་གྱིས་ཨ་ནི་ག་སློབ་མ་དེའི་ཆེད་དུ་ལ་དགེ་བ་བྱས་པ་ཡིན་ན་འོ་ད་དེ་ནི་ག་གྲོངས་མཁན་གྱི་སློབ་མ་དེ་ལ་ཕན་པ་ཡོད་ཟེར་ལ་ཕན་ཐོགས་ཆེན་པོ་ཡོད་ཟེར་ལ་ན་འོ་ད་དུ་གསུངས་ཡོད་རེད་ཟེར། དེ་ཡིན་དུས་དགེ་བཤེས་པོ་ཏོ་བ་གིས་གང་ལྟར་གཤིན་པོ་གི་དོན་དུ་ལ་ཚེ་འདི་ཡི་ཆེད་དུ་ལ་ཨ་ནི་དགེ་རྩ་སྒྲུབ་བྱས་ཨ་དེ་ལ་བསྔོ་ཡིན་ན་ཕན་ཐོགས་ཡོད་ཟེར་ན་འོ་ད་དེ་འདྲ་གསུངས་ཡོད་རེད་ཟེར། དེ་གསུངས་དུས་ཙམ་པ་ལ་ད་ཁོ་བར་དོ་ལ་བསྡད་པའི་གནས་སྐབས་ལ་འོ་ད་ནི་ག་རེ་དགེ་སྦྱོར་རྒྱ་ཆེན་པོ་དེ་འདྲ་སྒྲུབ་ཐུབ་ན་ཁོ་ཅིག་བྱ་བ་རྗེས་མ་ལ་ཅིག་གང་ལྟར་ངན་འགྲོ་གི་བར་དོ་དེ་འདྲ་ཅིག་གྲོལ་བསྡད་ཡོད་ན་ཡང་ངན་འགྲོ་ཕར་ལྡོག་ནས་ཡང་བདེ་འགྲོ་ཚོ་བདེ་འགྲོ་བར་དོར་སྐྱེ་བྱས་ཨ་ནི་ཡང་བདེ་འགྲོ་བར་དོ་ནས་ཡང་བདེ་འགྲོ་ལ་སྐྱེ་བ་འོ་ད་དུ་གསུངས་ཡོད་རེད། ཨ་ཡ། ད་ནི་ག་རེ་བར་དོ་བ་དེ་ཚོ་གི་ཨ་ནི་མཐོང་སྣང་ལ་དཔེར་ན་ར་ད་ངན་འགྲོ་གི་བར་དོ་འདྲ་ཡིན་ན་ཨ་ནི་ག་རེ་ཁོ་རང་གི་མཐོང་སྣང་དེ་ལས་ཨ་ནི་ག་རེ་མཚན་སྣང་གི་མུན་པ་ནག་པོ་ནས་ཕར་ཅིག་འོ་ད་འགྱུར་བསྡད་པ་དེ་འདྲ་གི་སྣང་བ་ཤར་ཡོང་གི་རེད། མཚན་མོ་མུན་པ་མུན་ནག་དང་འགྲོ་བ་རབ་ཏུ་ཆགས་དང་། མར་དེ་མུན་ནག་དང་ནི་མར་འགྲོ་བ་དེ་ཙམ་པ་ལ་ཁ་མར་ཐུར་བསྟན་ནས་ལ་མགོ་མཇུག་ལོག་ནས་རེད་བ། འོ་ཁ་ཐུར་དེ་ཤི་བའི་ཚུལ་དུ་འགྲོ་བ་མགོ་མཇུག་ལོག་ནས་མར་འགྲོ་བ་ལྟ་བུའི་སྣང་བ་དེ་རེད། ད་ལྷ་དང་མི་ཡི་བར་དོ་དེ་འདྲ་ཡིན་ན་ཨ་ནི་ག་རེ་འོ་ཡ་ད་ཟླ་འོད་དང་བཅས་པའི་ཨ་ནི་ག་རེ་འོ་ད་མཚན་མོ་གི་སྣང་བ་རེད་བ། ད་ཟླ་བའི་འོད་དང་བཅས་པའི་མཚན་མོའི་སྣང་བ་ལྟ་བུ་རེད་བ། དེ་འདྲ་གི་སྣང་བ་དང་། ཕར་འགྲོ་བ་དེ་ལ་ཕར་ཅིག་ཡར་གྱེན་ལ་འགྲོ་བ་དེ་འདྲ་དང་ཕར་ཐད་ཀར་འགྲོ་བ་གི་འོ་ད་དེ་འདྲ་གི་སྣང་བ་ཡོང་གི་ཡོད་རེད། འོ་ད་དེ་ག་ད་ཅིག་བདེ་འགྲོ་དང་ངན་འགྲོ་གི་བར་དོ་གི་སྣང་ཚུལ་དང་ཨ་ནི་ག་རེ་འོ་ཡ་དེ་འགྲོ་ཚུལ་གྱི་ཁྱད་པར་ན་ད་དེ་འདྲ་ཡོད་རེད། ད་ཡང་ཤིང་སྡོང་མེས་ཚིག་པ་ནང་བཞིན་དེ་འདྲ་འོ་ད་དེ་འདྲ་དང་། ཨ་ད་དུད་འགྲོ་གི་བར་དོ་དེ་ཚོ་ཨ་ནི་ག་རེ་དུ་བ་ནང་བཞིན་རེད་བ། འོ་མེ་དང་དུ་བ་དོན་ཡོད་བ། འོ་ད་དུ་བ་ལྟ་བུ་དེ་འདྲ་དང་། ཡི་དྭགས་ཀྱི་བར་དོ་ཚོ་ཡང་ཆུ་ནང་བཞིན་འོ་ད་དེ་འདྲ་ཡོད་ཟེར་དེ་འདྲ་གསུངས་ཡོད་རེད། ད་འདོད་པའི་ལྷ་དང་མི་ཡི་བར་དོ་དེ་ཚོ་ཨ་ནི་ག་རེ་འོ་ད་གསེར་ནང་བཞིན། གཟུགས་ཁམས་ཀྱི་བར་དོ་ཚོ་གང་ག་ཨ་ནི་ག་རེ་དཀར་པོ་འོད་དཀར་པོ་ནང་བཞིན་བྱས་ན་འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ད་ད་དེ་ག་ལ་འོ་ད་ཁ་དོག་གི་ཁྱད་པར་ལ་གི་མ་རེད། འོ་ད་དེ་འདྲ་ཡོད་གསུངས་ཡོད་རེད། འོ་ད་ཚེ་ཚད་ནས་བཤད་པ་ཡིན་ན། ཁོ་སྐྱེ་བ་ལེན་ཡག་གི་རྐྱེན་འདྲ་ཅིག་རྙེད་ཟིན་ན་ཨ་ནི་ག་རེ་ཅིག་ལམ་སང་ཅིག་དེ་ནས་འཆི་འཕོས་ནས་བར་དོ་བྱས། བར་དོ་ལ་བས་ག་ན་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ཨ་ནི་བར་དོ་ཁྱུག་ཙམ་བྱས་ཨ་ནི་ག་ཤི་བའི་རྐྱེན་རྙེད་ཟིན་ན་ལམ་སང་ཡང་སྐྱེ་བ་ལེན་འགྲོ་བ་དེ་འདྲ་ཡོང་གི་རེད། ཨ་ནི་ཁ་ཤས་ཡང་ཞག་པོ་རེ་ཙམ་ཐོག་ནས་ཨ་ནི་ཡང་འཆི་འཕོས་ནས་ཡང་སྐྱེ་བ་ལེན་པ་དེ་འདྲ་ཡོང་གི་རེད། ཁ་ཤས་ཡང་ཞག་པོ་བདུན་ཙམ་ཅིག་རེད་བ། གང་ལྟར་འོ་བར་དོ་བ་དེ་ཞག་པོ་བདུན་ཙམ་ཅིག་བསྡད་ནས་ཡང་དེ་ནས་འཆི་འཕོས་ནས་སྐྱེ་བ་ལེན་པ་དེ་འདྲ་ཡོང་གི་རེད། ད་ཞག་པོ་བདུན་བསྡད་ནས་ཨ་ནི་ག་ཅིག་ཁོ་དེ་ནས་འཆི་འཕོས་ནས་ད་སྐྱེ་གནས་ཅིག་མ་རྙེད་ན་ཡང་བསྐྱར་བར་དོ་དེ་ག་རང་ཨ་ནི་ག་རེ་བར་དོ་གང་ལྟར་ཡང་བསྐྱར་བར་དོ་བྱས། དེ་ནས་ག་རེ་ཡ་དེ་ནས་ཡང་སྐྱེ་གནས་ཀྱི་རྐྱེན་མ་རྙེད་བྱས། ཡང་བསྐྱར་ཨ་ནི་ག་བདུན་ཕྲག་གཉིས་པ་དེ་ལ་བར་དོ་བྱས། དེ་འདྲ་བྱས་ནས་ཨ་ནི་བདུན་ཕྲག་གསུམ་བཞི་ལྔ་དྲུག་བདུན། ད་བདུན་ཕྲག་བདུན་རེད་ཟེར་ན་དེ་ནས་ག་རེ་བདུན་ཕྲག་བདུན་བརྒྱད་ཟེར་ན་དེ་ནི་ཁོ་ངེས་པར་དུ་ད་གང་ལྟར་སྐྱེ་བ་ལེན་པའི་ཆ་རེད། སྐྱེ་གནས་ཀྱི་ཁོ་ལ་རྙེད་པའི་ཆ་རེད་ཟེར་ན། ད་དེ་ནི་ང་ཚོས་ད་ནང་ང་ཚོས་ཀྱི་མི་གྲོངས་རེད་ཙམ་པ་ལ་བདུན་ཚིགས་དང་ཞེ་དགུ་ཟེར་ཡ་དེ་འོ་ད་ད་ལྟ་བོད་པ་ཚོ་དེ་ནས་གསུང་ལུགས་སྲོལ་ཡོད་རེད་ཟེར་བ། ཞག་པོ་བདུན་བདུན་ལ་ཨ་ནི་ག་རེ་བདུན་ཚིགས་བྱ་ཡ་དེ་ནས་དང་ཨ་ནི་ག་བདུན་ཚིགས་བདུན། བདུན་དེ་ཞེ་དགུ་ཞག་བཞི་ཞེ་དགུའི་རྗེས་ལ་ཨ་ནི་ག་རེ་དགེ་སྦྱོར་རྒྱ་ཆེ་བོ་འགྲོ་བ་དེ་འདྲ། འོ་དེ་སོང་ག་རེ་ཟེར་ན་གཙོ་བོ་ཨ་ནི་བར་དོ་བ་གི་ཚེ་ཚད་ན་ཟེར་ན་ཨ་ནི་ག་རེ་ཞག་པོ་བདུན་ཞག་བཞི་ཞེ་དགུ་བཤད་དེ་ཨ་དེ་ག་ཟེར་ན་ཁོ་རང་གི་གནས་ཚད་དེ་རིང་མཐའ་རེད་ཟེར། ད་ཞག་བཞི་ཞེ་དགུ་ལྷག་ལ་ཨ་ནི་ག་རེ་ཙམ་གནས་གི་མ་རེད་ཟེར་ན། ད་དེ་ནི་ག་རེ་སྐྱེ་གནས་རྙེད་པའི་ཆ་གང་ལྟར་སྐྱེ་བ་ལེན་པའི་ཆ་རེད་མ་གཏོགས་ཅིག་ད་དེ་ན་བར་དོ་ནང་བསྡད་གི་མ་རེད། བར་དོ་གི་ཚེ་ཚད་ཞེ་ན་ཚེ་ཚད་རིང་ཤོས་དེ་ཞག་པོ་བདུན། ཞག་པོ་བདུན་ཐོག་ནས་ངེས་པར་དུ་ཁོ་རེ་རེ་ཤི་དགོས་ཀྱི་ཡོད་རེད། ཚེ་ཚད་དེ་ཞག་པོ་བདུན་མ་གཏོགས་མེད་ཟེར་ན་འོ་ད་དུ་གསུངས་ཡོད་རེད། ད་དེ་རིང་ཡང་ལན་ཡག་པོ་རང་མི་འདུག་ཨ། ད་ཆད་དེ་འདུག་ར། འོ་ཡ། ད་དེ་ག་རེ་བར་དོ་བ་དེ་ད་དེ་ནི་ག་རེ། འཆི་འཕོས་ནས་ད་ཚོས་སྐྱེ་བ་ལེན་དགོས་རེད་བ། འོ་ད་སྐྱེ་བ་ལེན་དུས་ཙམ་པ་ལས་ཨ་ནི་ག་རེ་སྐྱེ་གནས་དེ་ལ་སྔ་སྐྱེ་དང་སྒོང་སྐྱེ་དང་དྲོད་གཤེར་ལས་སྐྱེ་བ་དང་རྫུས་ཏེ་སྐྱེ་བ་ཟེར་བ་ད་སྐྱེ་གནས་བཞི་རེད་བ། ད་འདི་མངོན་ཤེས་དང་སྒོམ་ཤེས་འདྲ་དེ་འདྲ་ཡིན་ཟེར་ན་ད་བར་དོ་བ་དང་འཆི་འཕོས་ནས་ཨ་ནི་ག་རེ་ཚོ། མངོན་ཤེས་དང་སྒོམ་ཤེས་དབང་དུ་བྱས་པ་ཡིན་ན་ཨ་ནི་བར་སྲིད་པ་དེ་ཨ་ནི་ག་རེ། ཐུགས་སྲས་ད་ག་ན་ཕ་མ་གཉིས་ཨ་ནི་བི་གེ་ལས་ཉལ་པོ་བྱས་པ་མཐོང་བའི་དབང་གིས་ཨ་ནི་དེ་ལས་ཁྱབ་པ་བཤད་བྱས། ཁྱབ་པ་བཤད་ནས་ཨ་ནི་ག་རེ། ཀྱིས་སོ་སོ་རང་ཉིད་ཨ་ནི་ག་རེ། བུད་མེད་ལ་སྐྱེ་ངེས་ཡིན་ན་ཨ་ནི་ག་རེ་འོ་ད། བུད་མེད་ལ་སྡང་བ་དང་ཨ་ནི་ག་རེ་འོ་ད་སྐྱེས་པ་ལ་ཆགས་བྱས། ཨ་ནི་ཕོ་སྐྱེ་ངེས་ཡིན་ཟེར་ན་ཨ་ནི་སྐྱེས་པ་ལ་སྡང་བ་དང་བུད་མེད་ལ་ཆགས་བྱས་ཨ་ནི་ཁོ་པ། གང་ལྟར་ཁོ་དང་ཉལ་བར་ཨ་ནི་ག་རེ་ཉལ་པོ་བྱ་བར་འདོད་ནས་ཨ་ནི་ག་ཐུགས་སུ་ཁོ་དེ་ཚུར་སླེབས་འོང་དུས་ཙམ་པ་ལས་ཨ་ནི་ག་རེ་ཕ་མ་གི་ཡན་ལག་གཞན་གང་ཡང་ཙམ་མཐོང་རྒྱུ་མེད་པ་བྱས་མི་སྣང་ནས་ཨ་ནི་ག་རེ་ཕོ་མོའི་མཚན་མ་ཙམ་ཞིག་འོ་ད་མཐོང་འོང་དུས་ད་ཁོ་ལམ་སང་ཁོང་ཁྲོ་ཟ་བྱས་འོ་ད་བར་དོ་བ་དེ་ཁོང་ཁྲོ་ཟ་བྱས་ཨ་ནི་དེ་འདྲའི་ཁོང་ཁྲོ་དེ་གི་ཐོག་ནས་ཨ་ནི་ག་རེ་བར་སྲིད་དེ་ད་བར་སྲིད་དེ་ནས་འཆི་འཕོས་ནས་བར་སྲིད་འགག་བྱས་འོ་བར་སྲིད་འགག་ནས་ཨ་ནི་མི་གེ་ཕ་མའི་ཁུ་ཁྲག་གི་དབུས་སུ་ཨ་ནི་ཉིང་མཚམས་རྣམ་ཤེས་དེ་དེར་ཁུ་ཁྲག་གི་དབུས་སུ་ཉིང་མཚམས་སྦྱར་ཡོང་གི་ཡོད་རེད། འོ་ད་དེ་ག་རེ། འོ་ཉིང་མཚམས་སྦྱར་བ་དེ་ཙམ་པ་ད་ནི་སྐྱེ་བ། འོ་ད་གང་ལྟར་སྐྱེ་བ་ལེན་ཡོང་གི་རེད་ཟེར་ཉིང་མཚམས་སྦྱར་ཡིན། འོ་ད་ས་ཡི་དངོས་གཞི་ནང་ལ་སོང་བ་ཡིན་ན་ཨ་ནི་ཕ་མའི་ཁུ་ཁྲག་དེ་སོང་ལ་ཨ་ནི་ག་རེ་ཕྱིན་ཅི་ལོག་ཏུ་མཐོང་བྱས་འོ་ད་ཕྱིན་ཅི་ལོག་མཐོང་ནས་ཨ་ནི་ག་རེ་འོ་ད་ཕྱིན་ཅི་ལོག་ཏུ་མཐོང་བ་བློ་འཁྲུལ་པ་དེ་འདྲ་ཡོང་གི་རེད་ཟེར་ལབ་ན་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་རྣམ་ཤེས་དེ་ཨ་ནི་མི་གེ་ལས་ཕ་མའི་ཁུ་ཁྲག་གི་དབུས་སུ་ཉིང་མཚམས་སྦྱར་བྱས་འོ་ད་དུ་སྐྱེ་བ་ལེན་བྱས་ན་འོ་ད་དུ་གསུང་གི་རེད། ད་དཔེར་ན་འདི་འདྲ་ཡོད་རོ། དེ་ནང་རྒྱུད་ཡོད། ད་ག་ལ་སྡིག་པ་ཤུགས་ཆེན་པོ་བྱས་བསྡད་མཁན་རོ། སྡོམ་མི་དཔེར་ན་ཤན་པ་སེམས་ཅན་གསོད་མཁན་དེ་རེད། འོ་ད་དེ་འདྲ་ཡིན་ཟེར་ན། འོ་ད་ཤན་པ་ལ་སོགས་པ་ཚོ་ཨ་ནི་ག་རེ་བར་སྲིད་ཀྱི་གནས་སྐབས་སུ་ཨ་ནི་ག་ལུག་ལ་སོགས་པ་དེ་འདྲ་ལུག་ཚ་གི་ལུག་དེ་འདྲ་མཐོང་ནས་རོ། བསད་བྱ་གི་སེམས་ཅན་དེ་འདྲ་མཐོང་ནས་ཨ་ནི་དེ་པ་ཁྲིད་ལ་པ་དེ་བསད་ཁ་རྒྱུག་པ་ང་དང་རྒྱུག་པ་དེ་འདྲ་དང་། འོ་ད་ཡང་དྲོད་གཤེར་ལས་སྐྱེས་པ་དེ་འདྲ་ཡིན་ན་ཡང་ཅིག་དྲི་མ་རེ་དེ་འདྲ་འདོད་ནས་ཨ་ནི་ག་དྲི་མ་ཚོར་བ་དེ་འདྲ་དང་། འོ་ད་རྫུས་སྐྱེས་དེ་འདྲ་ཡིན་ན་ཨ་ནི་ག་རེ་འོ་ད་སྐྱེ་གནས་ཀྱི་ཨ་ནི་ག་འདོད་ནས་ཕར་ཅིག་སྐྱེ་གནས་དེ་ཕར་ཚོར་བ་དེ་འདྲ་དང་། འོ་ད་ཚ་ཉེ་དེ་སྐྱེ་ཡིན་ཟེར་ན་ཨ་ནི་བར་སྲིད་པ་དེ་ཨ་ནི་ག་རེ་འོ་ཅིག་དྲོ་བ་འདོད་ནས་རོ། ཨ་ནི་ག་རེ་ཅིག་དྲོ་བ་འདོད་པ་དོན་དུ་གཉེར་བ་དང་། གྲང་ཉེ་དེ་སྐྱེ་ཡིན་ན་ཕར་བསིལ་བ་ཨ་ནི་འདོད་པ་དེ་འདྲ་དང་། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། ད་དེ་ལས་གཞན་པའི་ཨ་ནི་ཕལ་ཆེ་བ་ཅིག་ནི་རོ། ཨ་ནི་ག་རེ་སྐྱེ་གནས་སུ་རིགས་མཐུན་པའི་སེམས་ཅན་ཐོག་ནས་ད་གང་ལྟར་ཁོ་རང་འགྲོ་བ་སྐྱེ་བ་རྗེས་མ་དེ་ལ་འགྲོ་བ་གང་དུ་སྐྱེ་ཡོད་ན་ཨ་ནི་སྐྱེ་གནས་ཁོ་དང་རིགས་མཐུན་པའི་སེམས་ཅན་དེ་འདྲ་མཐོང་ནས་ཨ་ནི་དེ་ལ་ཆགས་པ་སྐྱེ་བྱས། འོ་ད་དེ་འདྲ་གི་ཐོག་ནས་ཆགས་ཞེན་དང་ཁོང་ཁྲོའི་དབང་གིས་ཨ་ནི་ག་རེ་བར་སྲིད་པ་དེ་ཨ་ནི་ག་རེ་ཕར་འགག་ནས་རོ། བར་སྲིད་པ་དེ་འཆི་འཕོས་འགག་ནས་ཨ་ནི་སྐྱེ་སྲིད་དེ་ཚུར་སྐྱེ་བ་ལེན་པ་འོ་ད་དུ་གསུངས་ཡོད་རེད། ཨ་ཡ། ཨ་ཡ། ད་དེ་བར་དུ་ལས་ཨ་ནི་ག་རེ། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ལ་ནི་རེད་བ། འོ་ཡ། ད་ནི་ག་རེ། དང་པོ་ཐོག་མ་ཨ་ནི་ག་རེ་སྡུག་བསྔལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་བློ་བཏང་བྱས་ཨ་ནི་ག་རེ། འོ་ཡ། ད་ཀྱི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཨ་ནི་ག་རེ་ག་ནས་ཡོང་གི་འདུག་ཟེར་ན་ལྟ་བ་དེ་ཙམ་པ་ལས་ཨ་ནི་ག་རེ་ལས་དང་ཉོན་མོངས་གཉིས་ཀྱིས་ཨ་ནི་ག་བསྐྱེད་པ་དེ་མཐོང་བྱས། ད་ལས་ཉོན་གཉིས་ཀྱིས་བསྐྱེད་ནས་ཨ་ནི་ག་རེ། ཀྱི་ལས་ཉོན་གཉིས་ཀྱི་ནང་ནས་ཀྱང་ཨ་ནི་ག་རེ་འོ་གཙོ་བོ་ཉོན་མོངས་བྱས། འོ་ཉོན་མོངས་དབང་གིས་ལས་བསགས། ཨ་ནི་ག་རེ་ལས་ཀྱི་དབང་གིས་ཨ་ནི་ག་དུས་སུ་ད་འཁོར་བ་ཨ་ནི་འཁོར་བ་ནང་འཁོར་དུ་ཡོད་ར། ད་འཁོར་བ་ནང་འཁོར་དུས་ཙམ་པ་ད་ལས་ཉོན་དབང་གིས་ཨ་ནི་ག་ཟག་བཅས་ཀྱི་ཕུང་པོ་ཅིག་ལེན་ཕྱིན་ཆད་ལས་ཨ་ནི་ག་རེ་ད་སྡུག་བསྔལ་དེ་གང་ལྟར་རྒྱུན་ཆད་མེད་པ་ད་གང་ལྟར་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུན་ཆད་མེད་པ་དུ་མྱོང་དགོས་ཀྱི་ཡོད་ར། གང་ལྟར་འོ་དེ་ཡིན་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཐམས་ཅད་ཨ་ནི་རྒྱུ་གང་ལྟར་ལས་དང་ཉོན་མོངས། ཀུན་འབྱུང་ལ་བརྟེན་ནས་བྱུང་ཟེར། ཀུན་འབྱུང་ལས་དང་ཉོན་མོངས་གཉིས། ཨ་ན་ལས་ཉོན་གཉིས་ཀྱི་ཡང་ད་ག་རེ་གཙོ་བོ་དེ་ཨ་ནི་ག་རེ་ཉོན་མོངས་རེད་ཟེར་ལ་ན། ད་ཉོན་མོངས་པ་གིས་ལས་ཀུན་ནས་བསླངས་ནས་ཨ་ནི་ལས་གསར་དུ་གསོག་ལས་གསར་དུ་བསགས་པ་ཙམ་དུ་མ་ཟད་ཨ་ནི་ལས་དེ་ཡང་ནུས་པ་མཐུ་ཅན་དུ་བྱེད་ཡ་དེ་ལ་ཉོན་མོངས་ཀྱིས་བྱེད་དགོས་འདུག་ཉོན་མོངས་ཀྱིས་གསལ་བཏབ་བྱས་ན་འོ་ད་དེ་འདྲ་གི་ཐོག་ནས་འོ་ད་ལས་ཉོན་དེ་གཉིས་ཀྱི་དབང་གིས་ཨ་ནི་ག་དུས་སུ། གང་ལྟར་སྐྱེ་བ་སྔ་མ་གི་ལས་ཀྱིས་འཕངས་པའི་ཨ་ནི་ག་རྣམ་སྨིན་གྱི་ཕུང་པོ་དེ་ཨ་ནི་ག་རེ་འོ་ད་འཕེན་པ་མ་ཟད་ཀྱི་བར་དུ་ལས་ཨ་ནི་ག་དུས་སུ་གནས་བྱས། ད་དེ་ནས་དེ་གནས་པའི་རིང་དེ་ལ་ཡང་ད་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་མང་པོ་ཞིག་བསགས་བྱས་རོ། འོ་མང་པོ་ཞིག་བསགས་བྱས་ཨ་ནི་གང་ཚང་སོང་ནས་ཨ་ནི་ཚེ་འདི་ནས་འཆི་འཕོས་པ་དེ་ཙམ་པ་ལ་ཨ་ནི་འཆི་ཁ་ལ་མ་དེ་ལ་ཨ་ནི་ག་རེ་འོ་ད་འཆི་སེམས་དགེ་སེམས་ཀྱི་ཐོག་ནས་འཆི་བ་དང་མི་དགེའི་ཐོག་ནས་འཆི་བ་དང་ལུང་མ་བསྟན་གྱི་ཐོག་ནས་འཆི་བ་ཟེར་ན་འོ་ད་དེ་འདྲ་གི་ཐོག་ནས་འཆི་འཕོས། ད་དེ་འཆི་བའི་རྗེས་སུ་ལས་ཨ་ནི་ག་ཁོ་ཀྱི་རིག་པ་དེ་རྒྱུན་ཆད་དུ་མི་འགྲོ་བ་ཨ་ནི་ག་རེ་ཡང་སྲིད་ཕྱི་མ་སྐྱེ་བ་ཅིག་ལེན་དགོས་པ་ཡིན་དུས་ད་ཡང་སྲིད་ཕྱི་མ་གང་དུ་སྐྱེ་གི་ཡོད་ན་ཨ་ནི་དེ་གི་སྐྱེ་འགྱུར་གྱི་ཨ་ནི་ག་དེའི་བྱད་གཟུགས་ཅན་གྱི་བར་སྲིད་རོ། འོ་ད་འཆི་སྲིད་འགགས་པའི་རྗེས་ལ་བར་སྲིད་སྐྱེ་བྱས། འོ་ད་བར་སྲིད་ཀྱི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ག་རེ་འགྲོ་བ་གང་དུ་སྐྱེ་བ་ན་ཨ་ནི་ག་རེ་འོ་ད་དེ་ཚོ་ སྐྱེ་བ་ལེན་བྱས་ཉིང་མཚམས་སྦྱར་བྱས་རེད་བ། འོ་ད་དུ་ཟེར་ནས་འོ་ད་དེ་བར་དོ་ལས་ཨ་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ལབ་དུས་ཙམ་པ་ལ་འོ་ད་དེ་ཆགས་ཀྱི་ཡོད་རེད། བྱས་ད་ད་དེ་གི་ཐོག་ནས་རེད་བ། ཉོན་མོངས་པས་ཀུན་ནས་བསླངས་ནས་ལས་གསོག་འོ་ད་ལས་ཀྱི་ཐོག་ནས་ཨ་ནི་ག་རེ་སྣོད་དང་བཅུད་ཀྱི་འཇིག་རྟེན་འདི་ཐམས་ཅད་ཨ་ནི་ག་རེ་འབྱུང་ཚུལ་དེ་ཡག་པོ་ཤེས་ཟིན་ན། ཨ་ནི་ག་རེ་འོ་ད་འཁོར་བ་འདི་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་འབྱུང་བར་འཛིན་པའི་ལོག་རྟོག་ཚོ་གང་ལྡོག་ཡོང་གི་ཡོད་རེད། རེད་བ། འོ་ད་ན་འདི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་པ་དེ་གི་འོ་ཡ་དོན་དག་ར་ཅིག་དགོས་པ་ནི་ག་རེ་རེད་ཟེར་ན། འོ་ཡ་ད་ཉོན་མོངས་པས་ཀུན་ནས་བསླངས་ནས་ལས་གསོག་ད་ལས་ཀྱི་དབང་གིས་ཨ་ནི་ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་དུ་འབྱུང་ཚུལ་དེ་ཡག་པོ་ཅིག་ཤེས་པ་ཡིན་ན། འོ་ད་ནི་ག་རེ་འོ་ད་འཁོར་བ་དེ་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བར་འཛིན་པའི་ལོག་རྟོག་ཚོ་གང་ལྡོག་ཡོང་གི་རེད། འོ་ད་དེ་འདྲ་ཤེས་ཡག་ཆེད་དུ་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་བྱས་ནས་འོ་ད་དེ་གསུངས་ནི་རེད། འོ་ད་དེ་གི་ཨ་ནི་ག་རེ་རོ། འཁོར་བའི་འཇུག་རིམ་དེ་ཡག་པོ་བསམ་ནས་ཨ་ནི་ག་རེ་འོ་ད་ནི་ག་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་དྲུངས་ནས་འབྱིན་དགོས་ཀྱི་འདུག་ཟེར། འོ་ད་དེ་འདྲ་ཡི་ད་དྲུངས་ནས་འབྱིན་པ་ལ་ཨ་ནི་ག་ལམ་བསླབ་པ་གསུམ་ཉམས་སུ་ལེན་བྱས་ནས་འོ་ཡ་ནི་ག་རེ་ལམ་བསྒོམས་ནས་ཨ་ནི་འོ་ཡ་ད་སྡུག་བསྔལ་གྱི་རྩ་བ་ཨ་ནི་ཉོན་མོངས་ཁོ་དྲུངས་ནས་འབྱིན་དགོས་ག་ན་འབྱིན་གྱི་ཡིན་བསམ་པ་འོ་ད་དེ་འདྲ་སོ་སོ་གི་སྨོན་པ་བཞག་ད་འདྲ་ད་དམ་བཅའ་བཞག་བྱས་འོ་ད་དེ་འདྲ་གི་ཐོག་ནས་བརྩོན་པ་བྱེད་དགོས་ས་རེད། འོ་ཡ། འོ་ད་དེ་ཡན་ཆད་ལ་རེད་བ། འོ་ཡ་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་པ་ཟེར། ད་ད་བདེ་ལམ་དང་རེད་བ། མྱུར་ལམ་དུ་སོང་ལ་བྱས་པ་ན་ཨ་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་པ་ཟེར་བ་ད་དེ་ཙམ་གྱིས་མ་གཏོགས་ཀྱི་གི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་རེད་བ། ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་དེ་ས་བཅད་ནང་ལ་ཐོན་གྱི་མི་འདུག་གསལ་གྱི་མི་འདུག་རེད། དེ་ཡིན་ན་ད་ལྟ་ལམ་རིམ་ཆེན་མོ་ནང་ལོགས་ཨ་ནི་ག་རེ་འོ་ཡ་དེ་བར་དུ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་ཅིག་གསུང་གི་འདུག་ཟེར་བ། ད་དེ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་རེད་བ། གང་ལྟར་འོ་ཡ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ། ད་དངོས་གནས་བྱས་ན་ཨ་ནི་ད་གོང་ལ་ཞུས་པ་ནང་བཞིན་གྱི་རེད་བ། ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་དེ་ལས་དང་ཉོན་མོངས་གཉིས་ཀྱི་ཐོག་ནས་ཨ་ནི་ག་དུ་ཟེར་ལས་བསགས་ལས་ཀྱི་དབང་གིས་སྐྱེ་བ་ལེན་ཚུལ། ཨ་ནི་ག་ལས་བསགས་ལས་ཀྱི་དབང་གིས་དུ་ཟེར་ད་གང་ལྟར། འོ་དེ་ནས་བར་དོ་བྱས་དེ་ནས་ཇི་སྲིད་དུ་སྐྱེ་བ་ལེན་ཚུལ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་བསྡུས་པ་ནས་བྱས་ན་འོ་ད་དེ་འདྲ་ཅིག་མི་འགྲིག་ཨ་ག་དེ་ཡོད་མ་རེད། དེ་ཡིན་ན་ད་དེ་ལ་ཏིས་མ་རེད་བ། ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་དང་ཏིས་པ་རྒྱས་པ་ནས་བཤད་ན་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་ག་རེ་འོ་ད་འཁོར་བ་འཁོར་ཚུལ་དེ་བསམ་བློ་གཏོང་བ་ཡིན་ན་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་དང་ཏིས་རྒྱས་པ་དང་གང་ཟག་ཡང་འགའ་ཤས་ལ་ཡང་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་དེ་ལ་ཀྱི་ག་ལ་བར་ད། འོ་དེ་འདྲ་གི་ཐོག་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་བློ་གཏོང་འོང་དུས་ཙམ་པ་ལ་བསམ་པ་ལ་ཁུར་ཆེ་བ་འོ་ད་དེ་འདྲའི་བྱས་པ་ཡོད་གསུང་གི་ཡོད་རེད། སྔོན་ལ་ནི་ག་རེ། ཡུལ་རེད་བ། ཡུལ་དབུས་ཀྱི་རྒྱལ་པོ་གི་ཨ་ནི་ག་མཐའ་འཁོབ་ཀྱི་རྒྱལ་པོ་དེ་ཨུ་ཏྲ་ཡ་ན་ཟེར་ན་རེད་བ། འོ་ད་སྔོན་རྒྱ་གར་ལ་ཨ་ནི་ག་དབུས་ཀྱི་རྒྱལ་པོ་དེ་གི་ཨ་ནི་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཨ་ནི་ག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ནང་བཞིན་བྱས་ནས་ཨ་ནི་སྲིད་པ་འཁོར་ལོ་དེ་འདྲ་ཨ་ནི་ག་གི་རས་ལ་བྲིས་ཤེ་རེད་བ། འོ་སྲིད་པ་འཁོར་ལོ་དེ་འདྲ་རས་ལ་བྲིས་ནས་ཨ་ནི་དེ་བི་གའི་འོ་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ལ་བསྐུར་ཡོད་ས་རེད་བ། འོ་བསྐུར་ཡོད་དུས་ཙམ་པ་ལ་འོ་ད་དེ་གི་ཐོག་ནས་ཨ་ནི་ཁོ་དེ་ནང་ལོགས་གང་ལྟར་སྲིད་པ་འཁོར་ལོ་དེ་ནང་ལོགས་རྟེན་འབྲེལ་ཡན་ལག་12དང་ཨ་ནི་འགྲོ་བ་རིགས་དྲུག་དང་ཨ་ནི་ག་རེ་ཆགས་སྡང་རྨོངས་གསུམ་གང་ག་དེ་ཡོད་རེད་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་རྒྱལ་པོ་ཨུ་ཏྲ་ཡ་ན་ཨ་ནི་ཁོང་ཨ་ནི་འཁོར་བ་ལ་འོ་ན་སྐྱོ་བ་སྐྱེས་བྱས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་འཁོར་བ་ལ་སྐྱོ་ཤས་སྐྱེ་ཡག་གི་ཨ་ནི་ག་རེ་ལོ་རྒྱུས་ཡོད་དེ་རེད། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་ཇི་ལྟར་ད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཀུན་འབྱུང་འཁོར་བའི་འཇུག་རིམ་ཙམ་ཚུལ་དེ་ལ་ཡང་ཁ་ཤས་ཡང་གང་ཟག་ཁ་ཤས་ལ་ཡང་དེ་ལ་བློ་ཕན་ཆགས་དེ་འདྲ་ཡོང་གི་ཡོད་རེད། དགེ་བཤེས་ཕུ་ཆུང་བ་ཟེར་ཡང་འདུག་འོ་བཀའ་གདམས་པའི་དགེ་བའི་བཤེས་གཉེན་དགེ་བཤེས་ཕུ་ཆུང་བ་ཟེར་ཡང་ཁོང་གིས་ཨ་ནི་ག་རྟེན་འབྲེལ་གྱི་ཐོག་ནས་བློ་སྦྱོང་འོ་ན་མཛད་བྱས། འོ་ད་དེ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ནི་སྐྱེས་བུ་ཆུང་འབྲིང་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་ཡང་ཁྲིད་ཚུལ་དེ་འོ་ད་དགེ་བཤེས་ཕུ་ཆུང་བ་ཁོང་གིས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འོ་ད་དེ་འདྲ་གི་ཐོག་ནས་འོ་ད་ཁྲིད་པ་གནང་གི་ཡོད་རེད་ཟེར། དེ་ཡིན་དུས་ད་རྟེན་འབྲེལ་ཡན་ལག་12དེ་གི་ཞིབ་ཚགས་པོ་དེ་ཞེ་པོ་ཅང་རེད་གི་མ་རེད། དེ་ཡིན་ན་རྟེན་འབྲེལ་ཡན་ལག་12མ་གྲངས་ཀ་གི་རེད་བ། ཡན་ལག་12མ་གྲངས་ཀ་ཅིག་ངེས་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ། ད་དེ་ཡིན་དུས་ཡན་ལག་12མ་དུ་གྲངས་ཀ་ཅིག་ཤོད་གི་ཡིན། ཨོ་ཡ། ད་ནི་ག་རྟེན་འབྲེལ་ཡན་ལག་12ཟེར་བ། རྟེན་འབྲེལ་ཡན་ལག་12དང་པོ་དེ་ཐོག་མ་མ་རིག་པ་ཟེར་དེ་རེད། མ་རིག་པ་ཟེར། ཨ་ལི་སྔོན་ལ་མ་གྲངས་ཀ་ཡིག་ཆ་ཡིན་ད་ཐོག་མ་མ་རིག་པ་ཟེར་ནི། གཉིས་པ་དེ་ལ་གཉིས་པ་འདུ་བྱེད་ཀྱི་ལས་ཟེར། གཉིས་པ་འདུ་བྱེད་ཟེར། གསུམ་པ་དེ་ལ་རྣམ་ཤེས་ཟེར། བཞི་པ་དེ་ལ་མིང་གཟུགས་ཟེར་བ། མིང་གཟུགས་ཀྱི་རྟེན་འབྲེལ། ལྔ་པ་དེ་ལ་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར། དྲུག་པ་དེ་ལ་རེག་པའི་རྟེན་འབྲེལ། བདུན་པ་དེ་ལ་ཚོར་བའི་རྟེན་འབྲེལ། བརྒྱད་པ་དེ་ལ་སྲེད་པའི་རྟེན་འབྲེལ། དགུ་པ་ལ་ལེན་པའི་རྟེན་འབྲེལ་ཟེར། 10པ་དེ་ལ་སྲིད་པའི་རྟེན་འབྲེལ། 11པ་སྐྱེ་བའི་རྟེན་འབྲེལ། 12པ་རྒ་ཞིང་ཅི་རིགས་པའི་རྟེན་འབྲེལ་ཟེར་ནོ། ད་རྟེན་འབྲེལ་ཡན་ལག་12མ་གྲངས་ཀ་འདྲ་བྱས་ན་ད་དེ་རེད། ད་ཡན་ལག་12ནང་དུ་སོང་ཡན་ལག་12པོ་གང་ལྟར་རེ་རེ་གི་ངོ་བོ་ལ་རོབ་ཙམ་རོབ་ཙམ་ཤོད་མེད་འགྲོ། དེ་ད་ལྟ་དང་པོ་ཐོག་མ་མ་རིག་པ་ཟེར་དེ་རེད་བ། འོ་ཡ། ད་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དུས་སུ་འཁོར་བྱས། ད་དུང་ཡིན་ན་ཡང་ཨ་ནི་ག་རེ་མ་འོངས་པ་ན་ཨ་ནི་འཁོར་བ་འདི་ལ་ཕར་ཅིག་སྐྱེ་བ་ལེན་མི་དགོས་པ་སོ་སོ་གི་འབད་བརྩོན་གྱི་ཐོག་ནས་ཨ་ནི་ག་རེ་འཁོར་བའི་རྩ་བ། འོ་ཡ། ཨ་ནི་ག་རེ་གཏི་མུག་རྫས་འཛིན་དེ་ཕར་མེད་པ་བཟོ་མ་ཐུབ་ན་ཨ་ནི་ག་རེ་འོ་ད་མཐའ་མེད་པ་དུས་སུ་འཁོར་འདུག་ཀྱི་རེད་ཟེར་ན། དེ་ཡིན་དུས་ད་ཀྱི་འཁོར་བ་ན་འཁོར་བ་གི་ཨ་ནི་རྒྱུ་ཡི་རྩ་བ་ར་མ་ན་ག་རེ་ཐུག་དགོས་ཟེར་ན། ཨ་ནི་ག་རེ་འཁོར་བའི་རྩ་བ་མ་རིག་པ་ཟེར་ན་རེད་བ། ད་གཏི་མུག་བདེན་འཛིན་ཟེར་འཁོར་བའི་རྩ་བ་ཟེར་ན་འོ་ད་མ་རིག་པ་ཟེར་ན་རེད་བ། འོ་ད་ནི་ག་རེ་རིག་པ་ཡེ་ཤེས་དེ་གི་འགལ་ཟླ་མི་མཐུན་ཕྱོགས། འོ་ཡ། ནི་ག་རེ་གང་ཟག་དང་ཆོས་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་ག་རེ་འོ་ཡ། དེ་ནི་བདེན་པར་གྲུབ་པ། ཡང་མིན་ན་རང་གི་མཚན་ཉིད་གྲུབ་པ། འོ་ད་དེ་འདྲ་གི་འཛིན་པའི་འོ་ད་སེམས་ཀྱི་རྨོངས་པ་ཅིག་ལ་ཨ་ནི་ག་རེ་མ་རིག་པ་ཟེར་ལབ་ན་རེད་བ། འོ་ད་དེ་གི་ཐོག་ནས་ཨ་ནི་འོ་ད་མ་རིག་པ་དེ་གིས་ཀུན་ནས་བསླངས་ནས་ཨ་ནི་དགེ་མི་དགེ་གི་ལས་འོ་ད་སྣ་ཚོགས་པ་ཞིག་བསགས་ཡོད་རེད་ཟེར། ད་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་བསགས་པ་ལ་ལས་དེ་ཀུན་ནས་སློང་བྱེད་དེ་ལ་ཨ་ནི་ག་རེ་ཐོག་མ་མ་རིག་པ་ཟེར་ཏེ་འོ་ད་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས་ད་འཁོར་བའི་རྩ་བ་ནི་ག་རེ་ད་དེ་སྤང་དགོས་རེད་མ་གཏོགས་ཀྱི་དེ་མ་སྤངས་ན་དེ་ནས་ག་རེ་མི་འདོད་བཞིན་དུ་ད་གང་ལྟར་འཁོར་བ་ནང་འཁོར་དུ་བྱེད་རེད་ཟེར་བ། འོ་ད་དེ་ཡིན་ད་དེ་མེད་པ་བཟོ་བ་ལ་ཨ་ནི་ག་རེ་འཁོར་བའི་རྩ་བ་གཏི་མུག་བདེན་འཛིན་དེ་གི་ཇི་ལྟར་ཞེན་པ་ནང་བཞིན་གྱི་ཨ་ནི་ག་མེད་པ། འོ་དེ་སུ་གཏན་ལ་ཕབ་བྱས། ད་དངོས་རྟོགས་རིགས་པ་གི་ནང་དུ་གཏན་ལ་ཕབ་བྱས་ནས་ཨ་ནི་ག་རེ་འོ་ཡ་ད་བདག་མེད་པ་སྟོང་པ་ཉིད་ཟེར། ད་ནང་བཞིན་ང་ཚོ་སྟོང་པ་ཉིད་ཟེར་ཤེར་ཕྱིན་གྱི་མདོ་ཟེར་རྩ་ཆེན་པོ་བརྩི་བསྡད་ཡ་ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་དེ་སྟོང་པ་ཉིད་ཆགས་བསྡད་ཡོད་རེད། དེ་ལྟར་ད་སྟོང་པ་ཉིད་མ་རྟོགས་ན་དེ་ནི་ག་རེ་འཁོར་བའི་སྡུག་བསྔལ་དེ་ལས་གྲོལ་གྱི་ཐབས་མེད་པ་སོང་ཙང་། འོ་ད་ནི་ག་རེ་སྟོང་ཉིད་དེ་རྩ་ཆེན་པོ་བརྩི་བསྡད་ཡ་ད་དེ་རེད། དེ་ནི་ག་རེ་འཁོར་བའི་སྡུག་བསྔལ་དེ་ལས་གྲོལ་དགོས་ཡོད་ན། དེ་ནི་ག་རེ་འོ་ད་འཁོར་བའི་རྩ་བ་གཏི་མུག་བདེན་འཛིན་དེ་མེད་པ་བཟོ་དགོས་ཡོད་རེད། དེ་མེད་པ་བཟོ་བ་ལ་ཨ་ནི་ག་རེ་རང་གི་འོ་ཡ་སྟོང་པ་ཉིད་གཏན་ལ་ཕབ་བྱས། འོ་ད་སྟོང་པ་ཉིད་ཚད་མས་གྲུབ་ནས་ད་ཚད་མས་གྲུབ་པའི་དོན་དེ་ལ་ནི་ཡང་ཡང་འདྲིས་པ་ཞིག་བསྒོམས་ནས་རེད་བ། འོ་ད་དེ་ནས་རིམ་པས་ཀྱི་ནང་ནས་གཏི་མུག་བདེན་འཛིན་དེ་ཟད་པ་སྤང་དགོས་ཡོད་རེད། འོ་ད་དེ་སྤངས་ཟིན་ན་ད་དེ་གིས་ཀུན་ནས་བསླངས་ནས་ཀྱི་ལས་བསགས་དེ་མེད་པ་ཆགས་ཡོད་རེད། དེ་འཕེན་བྱེད་ཀྱི་ལས་དེ་མ་བསགས་ན་ཨ་ནི་ག་རེ་འོ་ད་ལས་ཀྱི་དབང་གིས་ཨ་ནི་ག་རེ་འཁོར་བ་ནས་སྐྱེ་བ་ལེན་དགོས་པ་དེ་ཡོང་གི་ཡོད་མ་རེད། དེ་མེད་ཟིན་ན་ཨ་ནི་ག་རེ་འོ་ད་ལས་ཉོན་གྱི་བཤད་པའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལེན་མ་དགོས་ན་ཨ་ནི་དེ་ལས་བརྟེན་ཏེ་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚོ་སྐྱེས་མྱོང་དགོས་ཀྱི་ཡོད་མ་རེད། ཞེ་ད་དེ་ཡིན་དུས་ད་ག་རེ་འོ་ཡ་འཁོར་བའི་རྩ་བ་འོ་ད་དེ་མ་རིག་པ་ཟེར་འདུག་འོ་ད་དེ་གང་ལྟར་འོ་ད་དུ་ཟེར་རེད་ཟེར་བ། འོ་ད་དེ་སྤང་དགོས་དཔེ་གལ་ཆེན་པོ་ཆགས་ཡོད་རེད། འོ་ཡ། ད་ནི་གཉིས་པ་འདུ་བྱེད་ཟེར་བ་དེ་ཙམ་པ་ལས་རྟེན་འབྲེལ་ཡན་ལག་12གཉིས་པ་འདུ་བྱེད་ཟེར་དུས་ཙམ་པ་ལས། འོ་ད་མ་རིག་པའི་ཀུན་ནས་བསླངས་ནས་མ་རིག་པ་དེ་གིས་ཀུན་ནས་བསླངས་ནས་ཨ་ནི་ཡང་སྲིད་ཀྱི་ཕུང་པོ་དེ་རོ། འོ་ཡང་སྲིད་ཀྱི་ཕུང་པོ་དེ་ཨ་ནི་ཚོ་མངོན་པར་འདུ་བྱེད་པའི་འོ་ད་གང་ལྟར་ལས་བྱས་པ་དེ་ལ་ཨ་ནི་ག་རེ་འོ་ད་འདུ་བྱེད་ཟེར་ནི་རོ། འོ་ཡང་སྲིད་ཕུང་པོ་རོ། ཡང་སྲིད་ཀྱི་ཕུང་པོ་དེ་མངོན་པར་འདུ་བྱེད་པའི་འོ་ད་གང་ལྟར་འོ་ད་ལས་བྱེད་ཀྱི་ཡོད་པ་སོང་ཙང་འདུ་བྱེད་ཟེར། ད་དེ་འདྲ་ཡི་དེ་རོ། འདུ་བྱེད་དེ་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་གིས་ཀུན་ནས་བསླངས་ནས་བསོད་ནམས་མ་ཡིན་པའི་ལས་འདུ་བྱེད་ཡོང་གི་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་ཀུན་ནས་བསླངས་ཏེ་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་འདུ་བྱེད་ཡོང་གི་རེད་ཟེར་ན་རོ། ད་མ་རིག་པ་དེ་ལ་དུས་ནང་གསེས་ཀྱི་དུས་ལས་འབྲས་ལ་རྨོངས་པ་གཅིག་དང་དེ་ཁོ་ན་ཉིད་ལ་རྨོངས་པ་གཉིས་བྱས། ད་ལས་འབྲས་ལ་རྨོངས་པ་དེ་གིས་བསོད་ནམས་མ་ཡིན་པའི་ལས་འདུ་བྱེད། འོ་ཡ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་ཨ་ནི་ག་རེ་འོ་ད་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་འདུ་བྱེད་ནི་རོ། འོ་དུ་ཟེར་ནས་ད་གང་ལྟར་ཀྱང་ཡང་སྲིད་ཕྱི་མ། ཡང་སྲིད་ཕྱི་མའི་ཕུང་པོ་དེ་ཨ་ནི་ཚོ་འོ་ཡ་དེ་མངོན་པར་འདུ་བྱེད་ཡག་གི་འོ་ད་དེ་ལས་ཀ་ནི་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་འདུ་བྱེད་ཟེར་ལ་ན་གཉིས་པ་འདུ་བྱེད་ཟེར་ན་འོ་ད་དེ་འདྲ་ཅིག་རེད། ད་འདུ་བྱེད་དེ་ལ་ཡང་གང་ལྟར་བསོད་ནམས་མ་ཡིན་པའི་ལས་འདུ་བྱེད་དེ་འདྲ་དང་བསོད་ནམས་ཀྱི་ལས་འདུ་བྱེད་དང་མི་གཡོ་བའི་ལས་འདུ་བྱེད་ཟེར་ལ་ན་འོ་ད་འདུ་བྱེད་དེ་ལ་དུ་གསུམ་ཡོད་རེད། འདུ་བྱེད་ཀྱི་ལས་ཟེར་དེ་ལ་ནང་གསེས་ཀྱི་དབྱེ་བ་གསུམ། ཨ་ཡ། ད་ནི་གསུམ་པ་རྣམ་ཤེས་ཟེར། འོ་གསུམ་པ་རྣམ་ཤེས་དེ་ལ་རྒྱུ་དུས་ཀྱི་རྣམ་ཤེས་ཟེར་ལབ་ཡོད་རེད། ད་རྒྱུ་དུས་ཀྱི་རྣམ་ཤེས་ལ་དེ་ཙམ་པ་ལས་ཨ་ནི་ག་རེ། འདུ་བྱེད་ཀྱི་ལས་བསགས་ནི་རེད་བ། ད་དེ་འདྲ་ཡི་ལས་དེ་ཨ་ནི་ག་རེ་འོ་ད་ག་ལས་དེ་ག་རེ་སྟེང་དུ་ཨ་ནི་ག་རེ་འོ་བཞག་དགོས་རེད་ཟེར་ན་རྣམ་ཤེས་སྟེང་དུ་བཞག་དགོས་རེད། འོ་དེ་འདྲ་ཡི་ད་ལས་དེ་གི་ནུས་པ་ཟེར་ན་འདྲ་བག་ཆགས་དེ་བསྒོ་ས་གི་གཞི་དེ་ལ་ཨ་ནི་ག་རེ་འོ་ད་རྒྱུ་དུས་ཀྱི་རྣམ་ཤེས་ཟེར་ན་འདྲ་གསུམ་པ་རྣམ་ཤེས་ཟེར་དེ་འདྲ་ཡན་ལག་12ནང་དུ་གསུམ་པ་རྣམ་ཤེས་ཟེར་ཡ་དེ་འོ་གང་ལྟར་ལས་དེ་གི་བག་ཆགས་བསྒོ་བའི་གཞི་རྣམ་ཤེས་དེ་ལ་ཨ་ནི་ག་རེ་འོ་ཡ། རྣམ་ཤེས་གསུམ་པ་རྣམ་ཤེས་ཀྱི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ལབ་ན་འོ་ད་དུ་ལབ་ཀྱི་ཡོད་རེད། ཨ་ཡ། ད་ནི་ག་རེ། འོ་ད་དེ་གསུམ་ལ་ནི་ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་དེ་ལ་ནི་འཕེན་བྱེད་རྟེན་འབྲེལ་ཡན་ལག་12་དང་དེ། ཡན་ལག་12་པོ་དེ་ད་འདི་ནང་ལོགས་གང་ལྟར་རྒྱུ་འབྲས་ལ་རྒྱུ་འབྲས་ཚན་པ་གཉིས་ཡོད་རེད། འཕེན་བྱེད་ཀྱི་རྒྱུ་འབྲས་ཚན་པ་གཅིག་དང་འགྲུབ་བྱེད་ཀྱི་ཚན་པ། འགྲུབ་བྱེད་ཀྱི་རྒྱུ་འབྲས་ཚན་པ་གཉིས་ཀྱི་ནང་ནས་ད་ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་པོ་དེ་འཕེན་བྱེད་ཀྱི་རྒྱུ་རོ། འོ་ད་འཕེན་བྱེད་ཀྱི་རྒྱུ་རེད། འོ་ད་དེ་གསུམ་པ་དེ་འཕེན་བྱེད་ཀྱི་རྒྱུ་བྱས། ད་ནི་ག་རེ། ཨ་ཡ། ད་བཞི་པ་མིང་གཟུགས་རོ། འོ་ད་མིང་གཟུགས། ད་རོ་འདུག་ད་ངས་ན་རྟེན་འབྲེལ་ཡན་ལག་12་པོ་རིམ་པ་ནི་མ་གཏོགས་བཤད་དེ་ད་མདོ་ཡི་རིམ་པ་དང་བྱས་ནས་མ་གཏོགས་ཅིག་ཡང་གང་ཟག་གཅིག་གི་སྐྱེ་བ་ལེན་ཚུལ་གྱི་སྒོ་ནས་རྟེན་འབྲེལ་ཡན་ལག་12་ཟེར་བ་འདི་ཙམ་པ་ལ་ད་གསུམ་པ་རྣམ་ཤེས་དེ་ལ་ཨ་ནི་ག་རེ་འོ་གསུམ་པ་རྣམ་ཤེས་བྱས། ད་གསུམ་པ་རྣམ་ཤེས་དེ་ཡི་སྟེང་དུ་ལ་ཨ་ནི་ག་རེ་འོ། ད་གང་ལྟར་ལས་ཀྱི་བག་ཆགས་བསྒོས་ནས་ཨ་ནི་ག་ལས་དེ་ལ་གསོས་འདེབས་བྱེད་ཀྱི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་10་པ་སྲིད་པ་གསུམ་ལས་དགོས་རོ། ད་ཡིན་ན་ད་ཨ་ནི་ཤེས་ཀྱི་མེད་ཟེར་རོ། ཁོ་རང་མདོ་ཁོ་རང་གོ་རིམ་ནང་མཐུན་པ་ཞིག་ནི་རོ། གསུམ་པ་རྣམ་ཤེས་ཀྱི་རྗེས་ལ་བཞི་པ་མིང་གཟུགས་ཟེར་རེད་ཟེར་རོ། ད་མིང་གཟུགས་ཀྱི་རྟེན་འབྲེལ་ལ་ག་འདྲ་ཞིག་ལབ་ཡོད་ཟེར་ན། དེ་ནས་ག་རེ། དཔེར་ན་རོ། སྔ་ཕྱི་གི་དབང་དུ་བྱས་པ་ཡིན་ན། དེ་ནས་ག་རེ་ཚོར་བ་དང་འདུ་ཤེས་འདུ་བྱེད་རྣམ་ཤེས་བཞི་པོ་དེ་ཨ་ནི་ག་རེ་མིང་གི་རྟེན་འབྲེལ་བྱས། རྣམ་ཤེས་མ་ཞུགས་ས་གི་ད་གང་ལྟར་ཁུ་ཁྲག་ཡོད་རོ། ཁུ་ཁྲག་གང་ལྟར་ཁུ་ཁྲག་དང་ཨ་ནི་ག་རེ་ཕ་གི་མེ་མེད་པོ་ལ་སོགས་པ་ལྔ་གི་གནས་སྐབས་ལྔ་ཅིག་ཡོད་རོ། དེ་གསུམ་ལྔ་ག་རེ་གཟུགས་ཀྱི་རྟེན་འབྲེལ་ཟེར། བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་ལ་དེ་ཙམ་པ་ལ་དེ་ནང་ལོགས་མིང་དང་གཟུགས་ཟེར་གཉིས་ཡོད་རེད། མིང་ཟེར་དུས་ཙམ་པ་ལ་གང་ལྟར་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་བཞི་དེ་ལ་མིང་གི་རྟེན་འབྲེལ་ཟེར། རྣམ་ཤེས་ཞུགས་ས་གི་ད་གང་ལྟར་ཁུ་ཁྲག་འོ་ད་གང་ཁུ་ཁྲག་གཟུགས་པོ་ཁྱེར་རོ། འོ་ད་དེ་ག་རེ་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་ན་འོ་ད་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ན་འོ་ད་དེ་རེད། ཨ་ཡ། ད་ནི་ག་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར་བ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་དེ་ཙམ་པ་ལ། ད་མིག་དང་སྣ་ལ་སོགས་པ་འོ་ད་སྐྱེ་མཆེད་དྲུག་འོ་ད་ནི་ག་རེ། འོ་ད་གྲུབ་པ་ནས་བཟུང་སྟེ་ད་བཞི་པ་མིང་གཟུགས་དེ་རེད་བ། མི་དགེ། ཀྱི་རོ་རྣམ་ཤེས་དེ་མི་དགེ་ད་གང་ལྟར་མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ཟེར་བ། ད་ཉིང་མཚམས་སྦྱར་ནས་མིག་དང་སྣ་ལ་སོགས་པ་སྐྱེ་མཆེད་དྲུག་དྲུག་པོ་དེ་ཚོ་མ་གྲུབ་པའི་བར་དུ་ལ་ཨ་ནི་མིང་གཟུགས་ཀྱི་རྟེན་འབྲེལ་རེད་བ། ད་མིག་སྣ་ལ་སོགས་པ་སྐྱེ་མཆེད་དྲུག་འོ་ད་གྲུབ་པ་དེ་ནས་འགོ་ཚུགས་ཏེ་རོ། དེ་ནས་བཟུང་སྟེ་ཨ་ནི་ག་རེ་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདུས་ནས། ཨ་ནི་ག་རེ་ཡུལ་ཕར་འགྱུར་བ་བསྐྱོད་མི་ནུས་པ་འོ་ད་དེ་ཚུན་ཆད་ལ་ཨ་ནི་ག་རེ་འོ་ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར་ལབ་ཀྱི་ཡོད་རེད། རོ། ལུས་དང་ཡིད་ཀྱི་དབང་པོ་ནི་མེ་མེད་པའི་གནས་སྐབས་ན་ཡོད་པར་གསུངས་ཟེར་བ་ད་དེ་རེད། བ་ད་དེ་རེད། ད་ལུས་དང་ཡིད་དང་དེ་རེད་བ། སྐྱེ་མཆེད་དྲུག་ལ་དེ་ཙམ་པ་ལས་ད་ན་ལུས་དང་ཡིད་ཀྱི་སྐྱེ་མཆེད་དེ་ཨ་ནི་ག་རེ་མི་དགེ་ལས། དང་པོ་ཨ་ནི་རྣམ་ཤེས་མ་ཡི་ཉིང་མཚམས་སྦྱར་ཡོད་གང་ལྟར་མིང་གཟུགས་ཀྱི་རྟེན་འབྲེལ་གནས་སྐབས་སུ་ཡོད་དེ་རེད་བ། གང་ལྟར་ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་དེ་ག་རེ། མིག་སྣ་ལ་སོགས་པ་རོ། མིག་དང་སྣ་ལ་སོགས་པ་འོ་ད་སྐྱེ་མཆེད་དྲུག་འོ་ད་དེ་ནས་གྲུབ་པ་དེ་ནས་བཟུང་སྟེ་ད་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདུས་ནས་ད་ཡུལ་ལ་འགྱུར་བ་བསྐྱོད་མི་ནུས་པ་འོ་ད་དེ་ཚུན་ཆད་ལ་ལྔ་པ་སྐྱེ་མཆེད་རྒྱག་ཡོད་རེད། ཨ་ཡ་ད་ནི་ག་རེ། བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ཟེར་འོ་དེ་གོ་རིམ་དེ་གསུམ་གྱི་གསུངས་དེ་ཡ་དེ། སྔ་ཕྱི་དང་དགོངས་གཞིའི་དབང་དུ་བྱས་པ་རེད་མ་གཏོགས་ཡང་རྫོགས་བྱེད་དེ་འདྲ་ཡིན་ཟེར་ན་ནི་ག་རེ་འོ་ད་རྫོགས་བྱེད་དེ་འདྲ་ཡིན་ན། མིང་གཟུགས་ཀྱི་རྟེན་འབྲེལ་དང་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་དང་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ཚོ་གང་དུས་མཉམ་གཅིག་ཅར་དུ་གྲུབ་པ་མ་གཏོགས་ཀྱི་ཡང་མིང་གཟུགས་ཀྱི་རྟེན་འབྲེལ་སྔོན་ལ་གྲུབ་སྐྱེ་མཆེད་རོ་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་རྗེས་ལ་གྲུབ་པ་དེ་འདྲ་ཡོད་མ་རེད། རྫོགས་བྱེད་དབང་དུ་བྱས་པ་ཡིན་ན་ཁོ་བོད་ཀྱི་སྐྱེ་བ་དང་ཨ་ནི་ག་རེ་དབང་པོ་ཚོ་གང་དུས་མཉམ་དུ་གྲུབ་དེ་རེད་ཞེས་དང་སྐྱེ་མཆེད་ཚོ་གང་དུས་མཉམ་དུ་གྲུབ་འོ་དེ་ཙམ་པ་ལས་འོ་ད་ཁོ་རྫོགས་བྱེད་དབང་དུ་བྱས་པ་ཡིན་ན་གཅིག་ཅར་དུ་གྲུབ་ཀྱི་ཡོད་རེད། ད་ཡང་གཟུགས་མེད་ལ་འདིར་བཤད་པ་ན་ཁོ་མིང་གི་རྟེན་འབྲེལ་མ་གཏོགས་ཀྱི་མིང་གི་རྟེན་འབྲེལ་དང་སྐྱེ་མཆེད་ན་ཡིད་ཀྱི་སྐྱེ་མཆེད་རོ་རྟེན་འབྲེལ་ཙམ་གྱིས་མ་གཏོགས་ཀྱི་འོ་ཡ། གཟུགས་ཀྱི་རྟེན་འབྲེལ་ཡང་ཡོད་མ་རེད་ལ་ཨ་ནི་ག་རེ་འོ་ཡ། སྐྱེ་མཆེད་ཀྱི་ལྔ་པ་སྐྱེ་མཆེད་དེ་ལ་གཟུགས་ཅན་གྱི་སྐྱེ་མཆེད་ཀྱི་རྟེན་འབྲེལ་ཚོ་གང་ཡང་ཡོད་མ་རེད། གཟུགས་མེད་དུ་བཤད་པ་ཡིན་ན་ནི། འོ་ད་དུ་ཟེར་རེད། ད་ནི་ག་རེ་དྲུག་པ་རེག་པ། ཡ། ད་ནི་དྲུག་པ་རེག་པའི་རྟེན་འབྲེལ་ཟེར་དེ་ལ། རོ། ད། ཡང་རྣམ་ཤེས་གསུམ་འདུས་ནས་ཟེར་ན་གང་ལ་གི་ཡུལ་ལ་འགྱུར་བ། ནི་ག་རེ་ཡུལ་ལ་འགྱུར་བ་བསྐྱོད་པ་རོ། འོ་ད་གི་བསྐྱོད་མི་ནུས་ཚུན་ཆད་ལ་ནི་ག་རེ་ལྔ་པ་སྐྱེ་མཆེད་རེད་བ། ད་ཡང་རྣམ་ཤེས་གསུམ་འདུས་ནས་ཡུལ་ལ་འགྱུར་བ། འོ་ད་གང་ལ་བསྐྱོད་པ་ནས་བཟུང་སྟེ་རེད་བ། འོ་ཡ། ད་ཡུལ་ཡིད་དུ་འོང་མི་འོང་བར་མ་གསུམ། ཡུལ་ཡིད་དུ་ བ་དང་མི་འོང་བ་དང་ཨ་ནི་བར་མ་གསུམ་པོ་ཨ་ནི་ག་རེ་འོ་ད་དེ་འདྲ་ཡི་ཡོངས་སུ་གཅོད་པ་དེ་ལ་ཨ་ནི་ག་རེ་རིགས་པའི་འབྲེལ་བ་གང་དང་། ཨོ་ཡ། ད་ཡང་ཆ་ཞིག་ཤེས་ན་མ་གཏོགས་རོ། ད་དྲུག་པ་རིགས་པའི་རྟེན་འབྲེལ་ཟེར་བ། འོ་ད་རིགས་པའི་རྟེན་འབྲེལ་ལ་དེ་ཙམ་པ་ལས། ད་ཡུལ་དང་དབང་པོ་དང་རྣམ་ཤེས་གསུམ་ནི་རེད་བ། ད་ཚུར་འདུས་རེད་བ། འཕྲད་ཀྱིས་འདུས་ནས་ཨ་ནི་ག་རེ་ཡུལ་དུ་འོང་བ་དང་མི་འོང་བ་དང་བར་མ་གསུམ་པོ་དེ་ཨ་ནི་ག་རེ་ཡོངས་སུ་གཅོད་པ། འོ་ད་ཡང་གཅོད་པའི་རྟེན་འབྲེལ་དེ་ལ་ཨ་ནི་ག་རེ་རིགས་པའི་རྟེན་འབྲེལ་ཟེར་བ། ཡོངས་སུ་གཅོད་པ་དེ་ལ་ཨ་ནི་རིགས་པའི་རྟེན་འབྲེལ་ཟེར། དྲུག་པ་རིགས་པའི་རྟེན་འབྲེལ་བཤད། དེ་ནས་ག་བདུན་པ་ཚོར་བ་ལ་དེ་ཙམ་པ་ལ་ཨ་ནི་ག་དེ་འདྲའི་རེག་པའི་རྐྱེན་དེ་ལ་རེག་པ་དེ་གི་རྐྱེན་བྱས་ནས་ཨ་ནི་ག་ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་གསུམ་པོ་ཅི་རིགས་སུ་ཤར་བ་དེ་ལ་བདུན་པ་ཚོར་བའི་རྟེན་འབྲེལ་ཟེར་ལ་ནི་རེད་བ། འོ་ཡིད་དུ་འོང་བ་དང་། ཨ་ནི་ག་ཡིད་དུ་འོང་བ་དེ་འདྲ་ཅིག་དང་འཕྲད་པ་ལ་བརྟེན་ནས་ནི་ཚོར་བ་བདེ་བ་ཤར་ཡོང་གི་རེད། འོ་ད་དེ་ནང་བཞིན་ན་བདུན་པ་ཚོར་བ་ཟེར་ན་རེད་བ། ད་ལྟ་ཟེར་རེད། རང་དྲུག་པ་རེག་པ་དང་བདུན་པ་ཚོར་བའི་རྟེན་འབྲེལ་ཟེར་ན་བ་ད་དེ་འདྲ་ཅིག་རེད། ཨོ་ཡ། ཨོ་ཡ། བྱས་ན་ད་དྲུག་པ་རེག་པའི་རྟེན་འབྲེལ་གྱི་གནས་སྐབས་སུ་ང་དང་ཡུལ་དབང་རྣམ་ཤེས་སུ་འདུས་ནས་ཡིད་དུ་འོང་བ་དང་མི་འོང་བ་དང་བར་མ་གསུམ་པོ་ཐུགས་སུ་གི་ད་གང་དག་ཐུགས་སུ་བྱེད་པ་བཤད་བཤད་རོ། འདི་ཡིད་དུ་འོང་བ་རེད། འདི་ཡིད་དུ་མི་འོང་བ་རེད། འདི་བར་མ་ཅིག་རེད་ཟེར་ན་རོ། འོ་ད་ཐུགས་སུ་པ་ཡོངས་སུ་གཅོད་བཤད། ད་འདི་ཡིད་དུ་འོང་བ་ཅིག་ཡོངས་སུ་གཅོད་པ་ལ་བརྟེན་ནས་ཨ་ནི་ཡིད་དུ་འོང་བ་དང་འཕྲད་ཡོང་དུས་དེ་ལ་ནི་ཚོར་བ་བདེ་བ་ཤར་ཡོང་གི་རོ། འོ་ད་དེ་བྱས་དུས་གང་དག་དྲུག་པ་རེག་པ་དང་བདུན་པ་ཚོར་བ་གཉིས་པོ་དེ་ཁོ་ཕ་དངོས་རྒྱུ་དངོས་འབྲས་སོགས་ལ་ཞེས་རོ། དེ་མ་ཐག་ཏུ་ཡོང་གི་སོགས་ལ་ཁྱབ་བསྡད་རེད། ད་དེའི་རྗེས་སུ་ལ་ནི་བརྒྱད་པ་སྲེད་པ་ཟེར་བ། འོ་ད་བརྒྱད་པ་སྲེད་པ་ཟེར། བརྒྱད་པ་སྲེད་པ་ཟེར་བ་དེ་ལ་ཚོར་བ་བདེ་བ་དེ་ལ་ཨ་ནི་ག་རེ་འོ་ཚོར་བ་བདེ་བ་ལ་མི་འབྲལ་བར་འདོད་པའི་སྲེད་པ། ཚོར་བ་བདེ་བ་ཅིག་བྱུང་ན་ཨ་ནི་དེ་དང་མི་འབྲལ་བར་འདོད་པའི་སྲེད་པ་དང་། སྡུག་བསྔལ་ཅིག་བྱུང་ན་ཨ་ནི་ག་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་སྲེད་པ་ཟེར་ལ་ནི་རོ། བྲལ་བ་ཞེན་པ། འོ་ད་དེ་སོང་ལ་ཨ་ནི་ག་རེ་སྲེད་པ་ཟེར་བ། བཏང་སྙོམས་ཅིག་ཟེར་ན་ཨ་ནི་ག་བཏང་སྙོམས་དེ་ལ་ཨ་ནི་ག་མི་ཉམས་པའི་ཕྱིར་དུ་སྲེད་པ་ཟེར་བ་རོ། ད་བཏང་སྙོམས་དེ་མི་ཉམས་པའི་ཕྱིར་དུ་ཨ་ནི་ག་ཅིག་ཉམས་པ་མེད་པ་ཅིག་ཡོང་རོགས་བྱས་ན་བསམ་དེ་ལ་སྲེད་པ་ཟེར་ལ་ནི་རོ། འོ་ད་བརྒྱད་པ་སྲེད་པ་ལ་དེ་ཙམ་པ་ལ་གང་ལྟར་ཚོར་བ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས། འོ་ད་དེ་བཞིན་ཚོར་བ་བདེ་བ་ཞིག་ན་ཚོར་བ་བདེ་བ་དང་མི་འབྲལ་བར་འདོད་པའི་སྲེད་པ། སྡུག་བསྔལ་བྱུང་ན་སྡུག་བསྔལ་དང་བྲལ་འདོད་ཀྱི་སྲེད་པ་བཤད་འོང་། བཏང་སྙོམས་ཡིན་ན་བཏང་སྙོམས་དང་མི་ཉམས་པའི་ཕྱིར་དུ་སྲེད་པ། འོ་ད་དེ་བརྒྱད་པ་སྲེད་པ་ཟེར་ན་འོ་ད་དེ་ལ། འོ་ད་དེ་ནས་ཅི་ལབ་ཡོད་རེད། འོ་ཡ། ད་དེ་ནས་དགུ་པ་ལེན་པ་ཟེར་ནི་རེད་རོ། བརྒྱད་པ་སྲེད་པ་དགུ་པ་ལེན་པ། དགུ་པ་ལེན་པ་ཟེར་བ་དེ། ཨ་ནི་ག་རེ་སྔར་གྱི་སྲེད་པ་དེ་ཇེ་ཆེར་ཡར་འཕེལ་ནི་རེད་བ། འོ་ད་བརྒྱད་པ་སྲེད་པ་གི་གནས་སྐབས་སུ་ད་སྲེད་པ་དེ་ལ་ཡང་སྲེད་པ་ཇེ་ཆེར་འཕེལ་བའི་ག་རེ་འོ་ཡ་ད་ཡུལ་ལ་འདུན་གྱིས་ཆགས་པ། འོ་ཡ་ནི་ག་རེ། ཡུལ་ལ་འདུན་གྱིས་ཆགས་པ་རོ། གང་ལྟར་བརྒྱད་པ་སྲེད་པ་དེ་ལ་ཡང་ད་སྲེད་པ་ཤུགས་ཆེ་རུ་འགྲོ་བྱས་སྲེད་པ་ཇེ་ཆེར་འཕེལ་བས་ནི་ག་ཡུལ་ལ་འདུན་གྱིས་ཆགས་པ། ད་དེ་འདྲའི་དགུ་པ་ལེན་པ་དེ་ལ་ཡང་འདུག་སེ་ནང་གསེས་ཀྱི་ཨ་ནི་ག་རེ་འདོད་པ་ཉེ་བར་ལེན་པ་ཟེར་འདོད་ཡོན་ལ་ཆགས་པའི་ཆགས་པ་རོ། འདོད་པ་ཉེར་ལེན། ལྟ་བ་ཉེར་ལེན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེར་ལེན། བདག་ཏུ་སྨྲ་བའི་ཉེར་ལེན་ཟེར་ན་འོ་ད་ཉེར་ལེན་དེ་ལ་དགུ་པ་ལེན་པ་དེ་ལ་ཡང་འོ་ད་དུ་སེ་དབྱེ་བ་ནི་དུ་སེ་དབྱེ་བ་བཞི་བཤད་ཡོད་རེད། འདོད་པ་ཉེར་ལེན་ཟེར་ད་འདོད་ཡོན་ལ་ཆགས་པའི་ཆགས་པ་འོ་ད་དེར་གོ་དགོས་རེད། ལྟ་བ་ཉེར་ལེན་ཟེར་བ་དེ་ག་རེ། འཇིག་ལྟ་མ་གཏོགས་པའི་ལྟ་བ་ངན་པ་ཅིག་རོ། འོ་འཇིག་ལྟ་མ་གཏོགས་པའི་ལྟ་བ་ངན་པ་ཅིག་ལ་ཆགས་པའི་ཆགས་པ་དེ་ལ་ལྟ་བ་ཉེར་ལེན་ཟེར་ལབ་ཡོད་རེད། ད་ནི་ག་རེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེར་ལེན་ཟེར་ཙམ་པ་ལ་ད་ག་ན་བརྟུལ་ཞུགས་དམན་པ་ལ་ཨ་ནི་ག་རེ་འོ་ཡ། ད་བརྟུལ་ཞུགས་དང་ཚུལ་ཁྲིམས་དམན་པ། འོ་ད་དེ་སོང་ལ་ཨ་ནི་ག་རེ་འོ་ད་ག་ད་ཆགས་པའི་ཆགས་པ་དེ་ལ་ཨ་ནི་ག་རེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེ་བར་ལེན་པ་ཟེར་ལབ་ཡོད་རེད། ད་བདག་ཏུ་སྨྲ་བའི་ཉེར་ལེན་ཟེར་ཙམ་པ་ལ་ཨ་ནི་ག་རེ་འོ་ཡ། ད་ནི་ག་རེ་བདེན་པར་ཞེན་པ། གཙོ་བོ་ཨ་ནི་ག་རེ་ཕུང་པོའི་འཇིག་ཚོགས་ལ་ཞེན་པ་འོ་ད་དེ་ལ་གོ་དགོས་རེད་ཟེར། གང་ལྟར་བདག་ཏུ་སྨྲ་བའི་ཉེར་ལེན་ཟེར་ན་འོ་ད་དེ་དགུ་པ་ལེན་པ་དེ་ལ་དུ་སེ་ནང་གསེས་ཀྱི་དབྱེ་བ་དུ་སེ་བཞི་འོ་ད་དུ་གསུངས་ཡོད་རེད། འོ་ཡ། ད་ནི་བཅུ་པ་སྲིད་པའི་རྟེན་འབྲེལ་ཟེར་བ། བཅུ་པ་སྲིད་པའི་རྟེན་འབྲེལ། ད་སྲིད་པའི་རྟེན་འབྲེལ་ལབ་ན་ད་སྔར་ཡི་གེ་གཉིས་པ་འདུ་བྱེད་ཀྱི་ལས་དེ་གི་གསུམ་པ་རྣམ་ཤེས་ཀྱི་སྟེང་དུ་ད་གང་ལྟར་ལས་ཀྱི་ནུས་པ་བཞག་ཡོད་པ་བག་ཆགས། ད་དེ་འདྲའི་བག་ཆགས་བསྒོས་པ་དེ་ད་ན་བརྒྱད་པ་སྲེད་པ་དགུ་པ་ལེན་པ། སྲེད་ལེན་གཉིས་གསོས་བཏབ་དུས། གསོས་བཏབ་དུས་ནི་ག་རེ་སྐྱེ་བ་ཕྱི་མ་གི་ཨ་ནི་ག་རེ་ཡང་སྲིད་ཕྱི་མ་གི་ ལུས་གནས་སྐབས་དེ་ལ་ཨ་ནི་ག་རེ་སྐྱེ་བ་སྲིད་པ་ཟེར་ལབ་ཡོད་རེད། ཅེས་ད་དེ་ནི་ཡན་ལག་12ནང་ནས་གཉིས་རེད། ད་ཐོག་མ་མ་རིག་པ་དང་རྒྱས་པ་སྲེད་པ་དགུ་པ་ལེན་པ་གསུམ་པོ་དེ་ཉོན་མོངས་ཡིན་ཟེར་ལབ་ཡོད་རེད། ཨ་ད་དུ་ཟེར་དེ་ཡིན་དུས་ད་སྐྱེ་བ་སྲིད་པ་ཟེར་ཡ་དེ་གང་ལྟར་གཉིས་པ་འདུ་བྱེད་ཀྱི་ལས་ཀྱིས་གསུམ་པ་རྣམ་ཤེས་དེ་འདི་བག་ཆགས་བསྒོས་པ་དེ། ད་ནི་ག་རེ། སྐྱེ་བ་སྲིད་པ་རེད་བ། ད་ཡང་ཞེས་ཞུ་བ་རེད་བ། ད་སྐྱེ་བ་སྲིད་པ་ཟེར་གྱི་ལས་ཀྱི་ཨ་ནི་ག་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་བྱས། ད་དེ་འདྲའི་བག་ཆགས་བསྒོས་པ་དེ་ལས། རྒྱས་པ་སྲེད་པ་དང་དགུ་པ་ལུས་འཕེན་ཡག་གི་ནུས་པ་མཐུ་ཅན་དུ་སོང་བའི་གནས་སྐབས་ཀྱི་ས་དེ་རེད། ཞེས་ད་དེ་ཡིན་དུས་རྗེས་ལ་བརྟེན་ནས་ཡན་ལག་12ནང་ནས་ཨ་ནི་ག་གཉིས་པ་འདུ་བྱེད་ཀྱི་ལས་དང་སྐྱེ་བ་སྲིད་པ་གཉིས་པོ་དེ་ལས་ཞེས་རེད་བ། ད་ཐོག་མ་མ་རིག་པ་རྒྱས་པ་སྲེད་པ་དགུ་པ་ལེན་པ་གསུམ་པོ་དེ་ཨ་ནི་ག་རེ་ཉོན་མོངས་ཡིན་ཟེར་བ་ད་དུ་གསུངས་ཡོད་རེད། འོ་ཡ། ད་11པ་སྐྱེ་བ་ཟེར་རོ། འོ་ཡ། 11པ་སྐྱེ་བ། ད་11པ་སྐྱེ་བ་ཟེར་བ་དེ་ཨ་ནི་ག་རེ། འོ་ཡ། ད་ནི་ག་རེ། སྲེད་ལེན་གཉིས་ཀྱིས་གསོས་བཏབ་པ་ལ་བརྟེན་ནས་ཨ་ནི་ག་རེ་ཡང་སྲིད་འདྲེན་ཡག་གི་ལས་ནུས་པ་མཐུ་ཅན་དུ་སོང་། འོ་ད་དེ་ཡི་ལས་ནུས་པ་མཐུ་ཅན་སོང་བ་དེ་ལ་བརྟེན་ནས་ཨ་ནི་ག་རེ་ད་སྐྱེ་བ་རྗེས་མ་ལས་ཨ་ནི་ག་རེ་འོ་ད་སྐྱེ་གནས་བརྒྱད་པོ་གང་རུང་དུ་སྐྱེ་གནས་བརྒྱད་པོ་གང་རུང་གཅིག་ལ་ཨ་ནི་རྣམ་ཤེས་ཉིང་མཚམས་སྦྱར་མ་ཐག་པ་འོ་ད་གནས་སྐབས་ཀྱི་ཨ་ནི་ག་རྣམ་ཤེས་དེ་ལ་11པ་སྐྱེ་བ་ཟེར་ལབ་ན་རེད་བ། འོ་ད་སྐྱེ་བའི་རྟེན་འབྲེལ་ཟེར་ད་དེ་རེད། སྐྱེ་གནས་བརྒྱད་པོ་གང་རུང་དུ་རེད་བ། རྣམ་ཤེས་དེ་ཨ་ནི་ག་ཉིང་མཚམས་སྦྱར་མ་ཐག་པ་དེ་འོ་ད་རྣམ་ཤེས་དེ་ཉིང་མཚམས་སྦྱར་མ་ཐག་པ། འོ་ད་དེའི་གནས་སྐབས་སུ་རྣམ་ཤེས་དེ་ལ་11པ་སྐྱེ་བ་ཟེར་ལབ་ཡོད་རེད། ཨ་ཡ། དགེ་བཤེས་ལགས། ད་དེ་ནས་12པ། འོ་ཡ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་དེ་རེད་ཟེར་བ། 12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ། ད་དེ་ནས་ག་རེ། སྐྱེ་གནས་བརྒྱད་པོ་གང་རུང་ལས་ཨ་ནི་ག་རྣམ་ཤེས་ནི་ཉིང་མཚམས་སྦྱར་སྐྱེ་བ་ལེན་ནས་བཟུང་སྟེ་དེ་ནས་ག་རེ། ད་དེ་ནས་ག་རེ་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ན་རེད་བ། འོ་ད། རྒ་ཤི་ཅི་རིགས་པའི་རྟེན་འབྲེལ་རྒ་བ་ཟེར་དེ་ཕུང་པོའི་གནས་སྐབས་རིམ་གྱིས་ཨ་ནི་གཞན་དུ་འགྱུར་བ་དེ་ལ་རྒ་བ་ཟེར་ལབ་ཡོད་རེད། ཕུང་པོའི་གནས་སྐབས་རེད་བ། རིམ་པ་བཞིན་དུ་འགྱུར་དུ་རིམ་པ་བཞིན་དུ་ཨ་ནི་གཞན་དུ་འགྱུར་བ་དེ་ལ་རྒ་བ་ཟེར། ཤི་བ་ལ་དེ་ཙམ་པ་ལ་ཨ་ནི་ག་ཕུང་པོ་རིང་ཐུང་དུ་འདོར་ནས་ཨ་ནི་ག་རེ་ད་ཁོ་ཡང་ཅིག་ཚེ་འཕོས་འགྲོ་བྱེད་རོགས། ད་དེ་ལ་ཨ་ནི་ག་ཤི་བ་ཟེར་ལབ་ན་འོ་ད་དུ་ཟེར་ལབ་ཡོད་རེད། ཇི་ལྟར་ད་དེ་བར་དུ་ལ་རྟེན་འབྲེལ་ཡན་ལག་12ཟེར་ན་འོ་ད་དུ་ཟེར་རེད། འོ་ཡ། ད་ཨ་ལས་འོ་ད་ཟེར། འོ་ཡ། ད་དེ་ནས་ཡན་ལག་12པོ་དེ་ཨ་ནི་ག་རེ། ཚུར་བསྡུ་འོང་དུས་ཙམ་པ་ལས་འཕེན་བྱེད་ཀྱི་ཡན་ལག་དང་འཕངས་པའི་ཡན་ལག་ཟེར། འགྲུབ་བྱེད་ཀྱི་ཡན་ལག་དང་ཨ་ནི་ག་རེ་གྲུབ་པའི་ཡན་ལག་ཟེར་ལབ་ན་རེད་བ། འོ་ད་དེ་འདྲ་ཡན་ལག་12པོ་དེ་ནང་ལོགས་ནང་གསེས་ཀྱི་རྒྱུ་འབྲས་དང་རྒྱུ་འབྲས་ཚན་པ་གཉིས་ཡོད་རེད། འཕེན་བྱེད་དང་འཕངས་འབྲས་སམ་འགྲུབ་བྱེད་དང་ཨ་ནི་གྲུབ་འབྲས་ཟེར་ལབ་ན་འོ་ད་དེ་ཡོད་རེད། དེ་ཅིག་ཤེས་དགོས་རེད་ཟེར་བ། འོ་ད་དེ་ཨ་ནི་ག་འདྲ་ཆགས་ཡོད་རེད་ཟེར་ན་ད། དཔེར་ན་རེད་བ། དཔེ་ནས་བཤད་ན་ད་དེ་ནས་ཡན་ལག་12པ་དཔེ་ལ་མར་བཞག་ཡིན་ན་དེ་ཚོ་བློ་ལ་འཆར་བདེ་པོ་ཆགས་ཀྱི་རེད་ཟེར་བ། ད་ཐོག་མ་མ་རིག་པ་ཟེར་བ་དེ་ཨ་ནི་ག་རེ་ཞིང་ཁ་ནང་ལ་མར་ས་བོན་འདེབས་མཁན་གྱི་ཨ་ནི་ག་ཞིང་ལས་སོ་ནམ་བྱེད་མཁན་གྱི་ད་ཞིང་ལས་བྱེད་མཁན་བརྗོད་རོགས། འོ་ད་ས་བོན་འདེབས་པ་པོ་དང་མཚུངས་པ་རེད། མ་རིག་པ་ཟེར་བ་དེ་རོགས་ཞིང་ཁ་ནང་ལ་མར་ས་བོན་ཐོག་མ་མར་འདེབས་མཁན་གྱི་རོགས་ས་བོན་འདེབས་མཁན་གྱི་འདེབས་པ་པོ་ལྟ་བུ་དང་མཚུངས་པ་རེད། ད་ལྟ་མ་རིག་པ་དེ་གིས་ཀུན་ནས་བསླངས་ནས་ཨ་ནི་ག་རེ་འདུ་བྱེད་ཀྱི་ལས་བསགས་པ་དེ་ནི་ཨ་ནི་ག་རེ་འོ་ད་འདུ་བྱེད་ཀྱི་ལས་དེ་ནི་ཨ་ནི་ས་བོན་ལྟ་བུ་དང་དཔེ་མཚུངས་པ་རེད་ཟེར་བ། ས་བོན་རོ། ས་བོན་འདེབས་མཁན་དང་ས་བོན་འདེབས་མཁན་དེ་མ་རིག་བྱ། ས་བོན་དེ་ཨ་ནི་ག་རེ་འོ་ཡ་ནི་འདུ་བྱེད་ཀྱི་ལས་དཔེ་བཞག་བྱས། ད་ནི་ག་རེ། ས་བོན་དེ་ཨ་ནི་ཞིང་ཁ་ལ་མར་ཨ་ནི་ག་རེ་འོ་ད་བཏབ་པ་དེ་ཨ་ནི་ག་རེ་འོ་ད་རྒྱུ་དུས་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བཞག་པ་དེ་རོ། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཨ་ནི་ག་རེ་འོ་ཡ་ནི་ག་རེ་གཉིས་པ་འདུ་བྱེད་ཀྱི་ལས་བཞག་པ་དེ་དང་ཆོས་མཚུངས་བྱས། འོ་དེ་བྱས་ཏེ་ད་ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་ལ་ཨ་ནི་ག་རེ་འོ་ཡ་འཕེན་བྱེད་ཀྱི་ཡན་ལག་ཟེར་ལབ་ན་རོ། འོ་ད་དེ་འཕེན་བྱེད་ཀྱི་ཡན་ལག་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་ནི་ག་ས་བོན་ཞིང་ཁ་ལ་མར་བཏབ་ཚར་ནས་རོ། འོ་ས་བོན་ཞིང་ཁ་ལ་མར་བཏབ་པ་དེ་ཨ་ནི་ག་རེ། གསུམ་པ་རྣམ་ཤེས་ནི་ལས་ཀྱི་བག་ཆགས་བསྒོས་པ་དེ་ཆོས་མཚུངས་རོ། ད་ས་བོན་ཞིང་ཁ་ལ་མར་བཏབ་ཚར་བའི་རྗེས་སུ་ལ་ཨ་ནི་དེ་ནང་ལ་ཆུ་བླུགས་ལུད་བླུགས་ཨ་ནི་དྲོད་དང་ཚང་འོང་དུས་ཨ་ནི་ཁོ་རིམ་པ་བཞིན་དུ་ཨ་ནི་ག་རེ་འོ་ཡ་ད། ཀྱི། དེ་འདྲའི། འོ་ད་གང་ལྟར་ས་བོན་དེ་ལ་ཡང་འབྲས་བུ་སྐྱེ་ཡག་གི་ནུས་པ་མཐུ་ཅན་དུ་འཇོག་བྱེད་རོགས། འོ་ད་དེ་བཞིན་དུ་ད་ས་བོན་དེ་ལ་ཆུ་ལུད་དྲོད་གཤེར་བཤམས་པ་དེ་ལ་ཨ་ནི་ག་ལས་དེ་ལ། ལས་ལ་ཨ་ནི་ག་རེ་འབྲས་བུ་སྐྱེ་ནུས་སུ་གསོས་འདེབས་པ་བྱེད་པ་ད་རྒྱས་པ་སྲེད་པ་དང་དགུ་པ་ལེན་པ་གཉིས་དང་ཆོས་མཚུངས་པ་རེད་ཟེར་བ། སྲེད་ལེན་གཉིས་ཀྱིས་ཨ་ནི་ག་རེ་ ད་རྣམ་ཤེས་ཀྱི་སྟེང་དུ་ནུས་པ་བཞག་བསྡད་པ་དེ་ལ་ཡར་གསོ་ཡག་གི་ཆེད་དུ་ལ་ཨ་ནི་ག་རེ་བ་ཡ་ད་ནུས་པ་ཡར་ཤུགས་ཆེ་རུ་བཏང་བ་ཆེད་དུ་ལ་སྲེད་ལེན་གཉིས་ཀྱིས་གསོས་བཏང་གི་ཡོད་རེད། དཔེར་ན་ཞིང་ཁ་ནང་ལ་ས་བོན་མར་བཏབ་ཚར་བའི་རྗེས་སུ་ལ་ཨ་ནི་ཆུ་དང་ལུད་དྲོད་དེ་ཚོ་ཚང་མ་དེ་ད་རིམ་པ་བཞིན་དུ་ཁོ་མྱུ་གུ་སྐྱེ་ཡག་གི་ནུས་པ་ཤུགས་ཆེ་རུ་འགྲོ་གི་རེད་བ། འོ་ད་དེ་ཡིན་ནང་བཞིན་བྱས། ད་ནི་ག་རེ། འོ་ཡ། ད་ཆུ་ལུད་དྲོད་གཤེར་སོགས་ཀྱིས་མྱུ་གུ་སྐྱེད་པའི་ནུས་པ་མཐུན་རྐྱེན་དུ་བྱས་པའི་ས་བོན་བཞིན་ཟེར། འོ་ཡ། ད་ནི་ག་རེ་ཆུ་ལུད་དྲོད་གཤེར་སོགས་ཀྱིས་ཨ་ནི་མྱུ་གུ་སྐྱེ་ཡག་ནུས་པ་མཐུན་རྐྱེན་ཆགས་བྱས། ད་ས་བོན་དེ་ལ་མྱུ་གུ་སྐྱེ་ཆོག་ཆོག་བྱས་ནས་ས་བོན་དེ་ལ་མྱུ་གུ་སྐྱེ་ཆོག་ཆོག་རེད་བ། དེ་ནང་བཞིན་གྱི་ཨ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་ཚར་བའི་རྗེས་སུ་ལ་ཨ་ནི་ག་རེ་འོ་དེ་ནི་ག་རེ་དེ་འདྲའི་ལས་དེ་ཡང་སྲིད་ཕྱི་མ་ཨ་ནི་ག་རེ་འོ་ཡ་དེ་ནི་ཕུང་པོ་དེ་འཕེན་ངེས་སུ་ཆགས་འོང་དུས་ཙམ་པ་ལ་ཨ་ནི་ག་རེ་བཅུ་པ་སྲིད་པ་ཟེར་ལབ་ན་རེད་བ། འོ། སྲེད་ལེན་གཉིས་ཀྱིས་གསོས་བཏབ་པ་འདི་ད་ལས་ནུས་པ་མཐུན་རྐྱེན་དུ་བྱས་པ་དེ། འོ་དེ་ནི་ག་རེ། ཀྱི་ས་བོན་དེ་ལ་ཆུ་ལུད་སོགས་ཆུ་ལུད་དྲོད་གཤེར་སོགས་ཀྱིས་བསྐྱངས་ནས་ཨ་ནི་རིམ་པ་བཞིན་དུ་མྱུ་གུ་སྐྱེ་ཆོག་ཆོག་བྱ་དགོས། འོ་ད་ནུས་པ་དང་འོ་ད་མཚུངས་པ་བྱས་ན་འོ་ད་དུ་ཆགས་ཀྱི་ཡོད་རེད། ད་དེ་བྱས་དུས་ག་རེ་བརྒྱད་པ་སྲེད་པ། དགུ་པ་ལེན་པ། འོ་ད་10་པ་སྲིད་པ་གསུམ་པོ་དེ་ལ་ནི་ཨ་ནི་ག་རེ་འདུ་བྱེད་ཀྱི་ཡན་ལག་ཟེར་ལབ་ཀྱི་ཡོད་རེད། འོ་ཡ། འོ་ཡ། ད་དེ་བྱས་ཏེ་ད་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་པོ་དེ་ཨ་ནི་ག་འཕེན་བྱེད་ཀྱི་ཡན་ལག་བྱས། ད་འཕེན་བྱེད་ཡན་ལག་གསུམ་པོ་དེ་གིས་ཨ་ནི་ག་རེ་འོ་ཡ་ད་ཀྱི་འཕངས་པའི་འབྲས་བུ་དེ་ཨ་ནི་ག་འགྲུབ་རུང་འགྲུབ་རུང་དུ་བྱས་ཚར་རེད། འབྲས་བུ་དེ་འགྲུབ་རུང་དུ་བྱས་ཚར་རེད། དེ་ཡིན་ན་ད་འབྲས་བུ་དེ་གྲུབ་པ་ལ་ཨ་ནི་ག་རེ་འགྲུབ་བྱེད་ཀྱི་རྒྱུ། ཨ་ནི་སྲེད་ལེན་སྲིད་པ་གསུམ་དགོས་ཀྱི་ཡོད་རེད་ཟེར་ན། འོ་ད་ཀྱི་རྟེན་འབྲེལ་ཡན་ལག་12་པོ་དེ་ལ་ནང་གསེས་ཀྱི་རྒྱུ་འབྲས་ཚན་པ་གཉིས་ཡོང་དེ་ཨ་དེ་ལ་རོ། འཕེན་བྱེད་ཡན་ལག་གསུམ་གྱིས་འབྲས་བུ་དེ་འགྲུབ་རུང་བྱེད། འབྲས་བུ་འགྲུབ་རུང་དུ་བྱས་པ་ཙམ་གྱིས་འབྲས་བུ་གྲུབ་མི་ཐུབ་པ། འབྲས་བུ་དེ་གྲུབ་པ་ལ་ཨ་ནི་ག་རེ་འོ་ད་འགྲུབ་བྱེད་ཀྱི་རྒྱུ་ཨ་ནི་ག་སྲེད་ལེན་སྲིད་པ་གསུམ་དགོས་ཀྱི་རེད་ཟེར་ན། འོ་ད་རྒྱུ་ཡི་རྟེན་འབྲེལ་དྲུག་ཡོང་དེ་ཨ་ད་དུ་ཆགས་ཀྱི་ཡོད་རེད། ཨ་ཡ། ཨ་ཡ། ད་དེ་བྱས་ན་ད་འདི་ནས་ག་རེ། འདུ་བྱེད་ཀྱི་ཡན་ལག་གསུམ་གྱིས་ཨ་ནི་ག་རེ་ད་འབྲས་བུ་དེ་ཨ་ནི་ག་རེ་འོ་ཡ། ད་གང་ལྟར་གྱི་གྲོལ་ཡག་གི་ལས་ཁོ་རང་ནུས་པ་མཐུན་རྐྱེན་དུ་བཏང་ནས་ད་དེའི་རྗེས་སུ་ལ་ཨ་ནི་ག་རེ། ཀྱི་ཡང་སྲིད་ཕྱི་མ་ལ་ཉིང་མཚམས་སྦྱར་འོང་དུས་ཙམ་པ་ལ་ཨ་ནི་ག་རེ་སྐྱེ་བའི་རྟེན་འབྲེལ་ཟེར་ན། འོ་ད་སྐྱེ་བའི་རྟེན་འབྲེལ་དེ་གྲུབ་པའི་ཡན་ལག་ཟེར། ད་གི་ག་རེ་ཟེར་ན། འདུ་བྱེད་ཡན་ལག་དང་གྲུབ་པའི་ཡན་ལག་ཟེར་བ། འོ་ད་གྲུབ་པའི་ཡན་ལག་དེ་ལ་ཨ་ནི་ག་སྐྱེ་བའི་རྟེན་འབྲེལ་དེ་རེད་ཟེར་བ། 11་པ་སྐྱེ་བའི་རྟེན་འབྲེལ། སྐྱེ་བ་དང་རྒ་ཤིའི་རྟེན་འབྲེལ་གཉིས་པོ་དེ་ཨ་ནི་ག་གྲུབ་པའི་ཡན་ལག་བྱས། དེ་ནས་ག་རེ། བཞི་པ་མིང་གཟུགས། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། འོ་ད་དེ་འོ་དེ་དུ་སོང་ནས་ཨ་ནི་ག་རེ། འོ་ཡ། འཕངས་པའི་འབྲས་བུ་དེ་རེད། འཕངས་འབྲས་དེ་རེད་ཟེར་བ། འོ་ཡ། ཅེས་དེ་ད་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་གསུམ་པོ་དེ་འཕེན་བྱེད་ཀྱི་ཡན་ལག་དེ་འཕངས་པའི་ཡན་ལག་དེ་ལ་ཨ་ནི་ག་རེ། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བཞི་པ་མིང་གཟུགས་རེད་བ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། འོ་ད་དེ་བཞི་པོ་དེ་ནི་ཨ་ནི་ག་རེ་འོ་ཡ། འཕངས་པའི་ཡན་ལག་བྱས། ད་འགྲུབ་བྱེད་ཡན་ལག་དེ་ལ་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་གསུམ་པ་གསུམ་དུ་བྱས། གྲུབ་པའི་འབྲས་བུ་དེ་ལ་ཨ་ནི་སྐྱེ་བ་དང་ཨ་ནི་ག་རེ་འོ་ཡ་རྒ་ཤི་གི་རྟེན་འབྲེལ་འོ་ད་དུ་རེད། འོ་ཡ། འོ་ཡ། ད་དེ་བྱས་ན། འོ་ཡ། ད་དེ་བྱས་ན་ད་གང་ལྟར་འཕེན་བྱེད་ཀྱི་ཡན་ལག་གསུམ་གྱིས་འབྲས་བུ་དེ་འགྲུབ་རུང་དུ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་དེ་དུས་འཕེན་བྱེད་ཡན་ལག་གསུམ་གྱི་གནས་སྐབས་སུ་འབྲས་བུ་འགྲུབ་རུང་ཙམ་ཞིག་ཨ་ནི་ག་རེ་འོ་ད་འཕངས་དེ་རེད་མ་གཏོགས་ཀྱི་ཨ་ནི་ག་རེ་འོ་ཡ་ད་ཀྱི་ད་དེ་འདྲ་ཡི་འབྲས་བུ་དེ་གྲུབ་པ་ལ་ཨ་ནི་འགྲུབ་བྱེད་ཀྱི་རྒྱུ་གསུམ། འོ་འགྲུབ་བྱེད་ཀྱི་རྒྱུ་གསུམ་གྱི་ཐོག་ནས་ཨ་ནི་ག་རེ་འོ་ད་འབྲས་བུ་དེ་གྲུབ་དགོས་ཀྱི་ཡོད་པ་དང་། ཨ་ནི་འབྲས་བུ་དེ་གྲུབ་པའི་དུས་དེ་ག་རང་ལ་ཨ་ནི་ག་འཕངས་འབྲས་དེའང་དེ་ག་རང་གྲུབ་པ་རེད། འོ་ད་དེ་བྱས་ཏེ་འོ་ད་རྟེན་འབྲེལ་ཡན་ལག་12་པོ་ཚུར་བསྡུ་ཡིན་ན་ཨ་ནི་རྒྱུ་འབྲས་ཀྱི་ཚན་པ་གཉིས་ནང་བསྡུ་བྱས་ན་འོ་ད་དུ་གསུང་གི་ཡོད་རེད། དེ་ཡིན་དུས་ད་ག་རེ་རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུ་རྟེན་འབྲེལ་དྲུག་ཟེར་ལབ་ནི་རེད་བ། འོ་ད་རྒྱུ་ཡི་རྟེན་འབྲེལ་དྲུག་ཟེར་ཡ་དེ་ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། དེ་ནས་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། འོ་དེ་དྲུག་ལ་རྒྱུ་ཡི་རྟེན་འབྲེལ་དྲུག་ཟེར་རོ། རྒྱུ་དང་པོ་གསུམ་དེ་ལ་ཨ་ནི་ག་རེ་འཕེན་བྱེད་ཀྱི་ཡན་ལག་ཟེར། རྒྱུ་ཕྱི་མ་གསུམ་དེ་ལ་འགྲུབ་བྱེད་ཀྱི་ཡན་ལག་ཟེར་ལབ་ནི་རེད་བ། འོ་ད་འཕེན་བྱེད་ཡན་ལག་གསུམ་གྱིས་འབྲས་བུ་དེ་འགྲུབ་རུང་བྱེད། འགྲུབ་བྱེད་ཡན་ལག་གསུམ་གྱིས་ཨ་ནི་ག་རེ་འོ་ད་འབྲས་བུ་དེ་གྲུབ་པ་ལ་འགྲུབ་བྱེད་ཀྱི་རྒྱུ་གསུམ་རེད་བ། དཔེར་ན། དེ་ས་བོན་འདེབས་མཁན་དང་ས་བོན་དེ་ས་བོན་དེ་ཞིང་ཁ་ནང་མར་བཏབ་པ་ཙམ་གྱིས་མི་འགྲིག་པ། ད་བཏབ་པའི་ས་བོན་དེ་ལ་ཡང་འབྲས་བུ་མྱུ་གུ་སྐྱེ་དགོས་ཡོད་ན། ད་དེ་ལ་ཆུ་དང་ལུད་དྲོད་གང་ག་ཚང་མ་གཏོགས་ཀྱི་ཁོ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། འོ་ད་དེ་ནང་བཞིན་བྱས་ནས་འཕེན་བྱེད་ཀྱི་ཡན་ལག་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་གསུམ་གྱི་སྟེང་དུ་གསུམ་པ་རྣམ་ཤེས་གསུམ་ཡོད་པ་ཙམ་གྱིས་ཨ་ནི་ག་རེ་འོ་གྲུབ་པའི་དེ་འབྲས་བུ། འཕངས་འབྲས་དེ་གྲུབ་མི་ཐུབ་པ། འཕངས་འབྲས་དེ་གྲུབ་པ་ལ་ཨ་ནི་ཆུ་ལུད་དང་དྲོད་གཤེར་ཚང་དགོས་པ་ནང་བཞིན་བྱས་ནས་ཨ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ལས་ནུས་པ་མཐུན་རྐྱེན་དུ་བཟོ་དགོས་པ། འོ་ད་དུ་གསུངས་པ་རེད། ཨོ་ཡ། ད་ནི་ག་འབྲས་བུ་རྟེན་འབྲེལ་དྲུག་དེ་ལ་ཨ་ནི་ག་ར། ཨོ་ཡ། ད་འཕངས་འབྲས་དང་གྲུབ་འབྲས་ཟེར་ལབ་ན་རོ། ཨོ་ད་འཕངས་པའི་ཡན་ལག་དང་ཨ་ནི་ག་ར། ཨོ་ད་གྲུབ་པའི་ཡན་ལག་ཡང་དོན་གཅིག་རེད་ཟེར་རོ། དོན་གཅིག་རེད། ཡིན་ནའང་ཁོ་ལ་ཨ་ནི་ག་ར། ཨོ་ཡ། ཀྱེ། འཕངས་པའི་ཡན་ལག་དེ་ག་དུས་གྲུབ་རེད་ཟེར་ན་རོ། འཕངས་པའི་ཡན་ལག་དེ་ག་དུས་གྲུབ་ཟེར་ན་ནི་སྐྱེ་བ་ནས་བཟུང་སྟེ་ཨ་ནི་རྒ་ཤིའི་བར་དུ་ལ། འོ་ད་དུ་སེ་འབྲས་བུ་རྟེན་འབྲེལ་དྲུག་དེ་ལ་བཞག་དགོས་རེད། གང་ལྟར་འཕངས་པའི་ཡན་ལག་དང་གྲུབ་པའི་ཡན་ལག་ཟེར་ན་རོ། ད་གང་ལྟར་སྲེད་ལེན་སྲིད་པ་གསུམ་དེ་གའི་ཨ་ནི་ག་ར་འབྲས་བུ་དེ་ཨ་ནི་ག་ར། འོ་ཡ། འགྲོ་རུང་དུ་བྱས་ནས་ཨ་ནི་ག་ར་འབྲས་བུ་དེ་འཕངས་པའི་འབྲས་བུ་དེ་ག་དུས་གྲུབ་དགོས་ཟེར་ན་ཨ་ནི་ག་ར་སྐྱེ་བ་དང་རྒ་ཤི། འོ་ད་སྐྱེ་བའི་རྟེན་འབྲེལ་ནས་བཟུང་སྟེ་ཨ་ནི་རྒ་ཤིའི་རྟེན་འབྲེལ་བར་དུ་ལ་འོ་ད་དུ་སུ་གྲུབ་དེ་རེད་ཟེར་ན་རོ། འོ་ད་སྐྱེ་བ་དང་རྒ་ཤི་གཉིས་པོ་དེ་ཨ་ནི་ག་གྲུབ་པའི་ཡན་ལག་བྱས། ད་ནི་ག་རེ། མིང་གཟུགས་ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་ཚོ་ཨ་ནི་ག་རེ། འོ་ད་འཕངས་པའི་འབྲས་བུ་ཟེར་ན་རོ། འོ་དེ་ཡིན་ཏེ་འཕངས་འབྲས་དང་གྲུབ་འབྲས་གཉིས་པོ་དེ་ཡང་དོན་གཅིག་རེད་ཟེར་བ། འོ་ཡིན་ནའང་ཁོ་ལ་ཏོག་ཙམ་མི་འདྲ་བཤད་དེ་ཨ་དེ་གང་ལྟར། འགྲུབ་བྱེད་ཀྱི་རྒྱུ་དེ་གའི་འབྲས་བུ་དེ་འགྲོ་རུང་དུ་བྱས་པ་ཡིན་ན་འབྲས་བུ་དེ་ག་དུས་གྲུབ་དགོས་རེད་ཟེར་ན་ཨ་ནི་ག་ར་གྲུབ་པའི་ཨ་ནི་ག་རྟེན་འབྲེལ་དེ་ལ་སྐྱེ་བ་དང་རྒ་ཤི་ལ་ནི་གང་ལྟར་གང་འཕངས་པ་དེ་གྲུབ་ཡ་དེ་ག་དུས་གྲུབ་དགོས་རེད་ཟེར་ན་ཨ་ནི་སྐྱེ་བ་དང་རྒ་ཤི་ཡི་རྟེན་འབྲེལ་ནི་ག་ཚོད་གྲུབ་དེ་རེད་ཟེར་ལབ་ན་རོ། གང་ལྟར་འཕངས་འབྲས་དང་གྲུབ་འབྲས་གཉིས་པོ་དེ་ཡང་དོན་གཅིག་རང་རེད། ཨོ་ཡ། འོ་ད་དུ་སེ་རེད་ཟེར། ད་ལྟ་བར་དུ་ལ་རྟེན་འབྲེལ་ཡན་ལག་12་པོ་དེ། འོ་ཡ། ཚུར་བསྡུ་ཡིན་ན་ཨ་ནི་འཕེན་བྱེད་ཡན་ལག་ཨ་ནི་ག་རེ། འོ་ཡ། འཕངས་པའི་ཡན་ལག་འགྲུབ་བྱེད་ཡན་ལག་གྲུབ་པའི་ཡན་ལག་ཟེར་ན་འོ་ད་རྒྱུ་འབྲས་ཚད་མ་གཉིས་ཟེར་ན་འོ་ད་དུ་སེ་རེད་ཟེར། ད་དཔེར་ན་རོ་གང་ཟག་བྱེ་བྲག་པ་གཅིག་གིས་ནི་ག་རེ། འོ་ད་དཀྱིལ་མ་བཞག་ནས་ཨ་ནི་རྟེན་འབྲེལ་ཡན་ལག་12་བཞག་ཡིན་ན་ཨ་ནི་ཕལ་ཆེར་དེ་སུ་དཀྱིལ་ལོར་ཆ་བདེ་བ་ཆགས་ཀྱི་རེད་ཟེར་བ། ད་དཔེར་ན་རོ། ལྷ་ཡི་སྐྱེ་བ་ལྟ་བུ་གཅིག་ལ་མཚོན་ཟེར་ན་ཟེར་བ། ད་ཐོག་མར་དཔེར་ན་རོ། ད་ང་ཚོ་མི་ཡི་རྟེན་ལ་ཨ་ནི་སྐྱེ་བ་རྗེས་མ་ལྷ་ལེན་ག་ན་ལྷ་ཡི་སྐྱེ་བ་ལེན་ཡག་གི་ལས་འདྲ་ཞིག་བསགས་ཤེས་རོ། ད་ཐོག་མར་ཨ་ནི་ག་དེ་འདྲ་ཡི་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བསགས་པ་ལ་ཨ་ནི་ག་རེ། འོ་ཡ། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ན་རོ། ད་ང་ད་འཇིག་ལྟ་ངར་འཛིན་འཇིག་ལྟ་ཅིག་མངོན་དུ་གྱུར་དགོས་རོ། འོ་ད་ང་སྐྱེ་བ་རྗེས་མ་ལྷ་ཡི་སྐྱེ་བ་ལེན་དགོས་ཀྱི་འདུག་བསམ་ནས་རོ། ད་ང་ཟེར་ན་ངར་འཛིན་གྱི་ཀུན་ནས་བསླངས་ནས་རོ། མ་རིག་པ་དེ་འདྲ་ཅིག་གི་ཀུན་ནས་བསླངས་ནས་ཨ་ནི་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་བསགས་ཤེས་རོ། སྐྱེས་ནས་མྱོང་བྱེད་ཀྱི་ལས་ཅིག་བསགས། ད་དེ་འདྲའི་སྐྱེས་ནས་མྱོང་བྱེད་ཀྱི་ལས་དེ་ཨ་ནི་ག་རེ། ཀྱི་རྣམ་ཤེས་ཀྱི་སྟེང་དུ་ཨ་ནི་ག་ནུས་པ་བཞག་ནུས་པ་བཞག་ནས་ཨ་ནི་ག་རེ། ད་ནི་ག་རེ་སྐྱེ་བ་རྗེས་མ་ལྷ་དེ་ལས་ཨ་ནི་སྐྱེ་རོགས་བྱས་ན་སྐྱེ་མ་རུང་སྙམ་ནས་ཨ་ནི་སྨོན་ལམ་དང་འདུན་པ་ལ་སོགས་པ་དེ་འདྲ་གི་ཡང་ནས་ཡང་དུ་ལས་དེ་ལ་ཡང་ཡང་གི་ཨ་ནི་ག་རེ། འོ་ད་ཀྱི་ག་རེ་རྗེས་སུ་ཡི་རང་གི་སེམས་པའི་ཨ་ནི་ཡང་ཡང་གི་སྨོན་ལམ་དང་འདུན་པ་སོགས་ཀྱི་ཨ་ནི་ག་རེ། འོ་ཡ། ལས་དེ་ཡ་ཤུགས་ཆེར་བཏང་བྱས། འོ་ད་འདུན་པ་ནི་ཡ་ཨ་ནི་ག་ཤུགས་ཆེར་ཆེར་བྱས་ན་འོ་ད་དེ་འདྲ་གི་བརྩོན་པ་ཐོག་ནས་ཨ་ནི་ལེན་པ་རོ། འོ་ཡ། ད་དེ་གཉིས་ཀྱི་ཐོག་ནས་ཨ་ནི་འཆི་ཁ་ལ་མོ་ལ་ཨ་ནི་ག་རེ། སྐྱེ་བ་རྗེས་མ་ལ་ཨ་ནི་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་གསོས་ཐེབས་ནས་ཨ་ནི་ག་རེ། འོ་ད་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དཔེ་ནི་ཁོ་ན་ལས་དེ་དཔེ་ཤུགས་ཆེན་པོ་ཆགས་ནས་རོ། འོ་དེ་ནི་ག་རེ། རོ། ལས་དེ་ཤུགས་ཆེན་པོ་ཆགས་ནས་དེ་ནས་ང་ད་ཚེ་འཕོས་པ་རོ། མི་ནས་ཕར་ཚེ་འཕོས་ཏེ་ཨ་ནི་ལྷ་ཡི་བར་སྲིད་ལ་སྐྱེས་བྱས། ད་ལྷ་ཡི་བར་སྲིད་ནས་ཨ་ནི་དེའི་རྗེས་སུ་ལྷ་ཡི་སྟེང་ག་ད་སྐྱེ་སྲིད་དུ་སྐྱེ་བ་ལེན་དགོས་རོ། ལྷ་ཡི་སྐྱེ་སྲིད་ལ་སྐྱེ་བ་ལེན། ལྷ་ཡི་སྐྱེ་སྲིད་ལ་སྐྱེ་བ་ལེན་པའི་སྐད་ཅིག་དང་པོ་དེ་ལ་ཨ་ནི་སྐྱེ་བའི་རྟེན་འབྲེལ་རོ། གང་ལ་11་པ་སྐྱེ་བ་བྱས། དེ་ནས་རིམ་པ་བཞིན་དུ་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་རོ། ལྷ་ཡི་ཨ་ནི་ག་རེ། འོ་ད་བཞི་པ་མིང་གཟུགས་ནས་བཟུང་ནས་ཨ་ནི་ག་རེ་ལྷ་ཡི་སྐྱེ་བ་དེ་མ་རྫོགས་ཀྱི་བར་དུ་རྒ་ཤི་ཡི་བར་དུ་ལ་ཨ་ནི་ག་རེ། འོ་ད། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་ཟེར་ལབ་ན་འོ་ད་དུ་སུ་རིམ་པ་བཞིན་དུ་ཡོང་གི་ཡོད་རེད། ཅེས་ད་དེ་ཡིན་དུས་ད་གང་ཟག་གཅིག་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་ག་སྐྱེ་བ་ལེན་ཚུལ་འདྲ་བཤད་པ་ན་ད་དུ་སུ་རེད་ཟེར་བ། ཐ་མ་ཨ་ནི་ག་རེ། ཀྱི་ལྷ་འཕེན་བྱེད་ཀྱི་ལས། མ་རིག་པའི་ཀུན་ནས་བསླངས་ནས་ལྷ་འཕེན་བྱེད་ཀྱི་ལས་བསགས། ད་དེ་ལས་ཀུན་ནས་བསླངས་ནས་ལས་བསགས། ལས་དེ་ཉིད་རྣམ་ཤེས་འདི་བཞག་ད་དེ་ནས་རྣམ་ཤེས་འདི་བཞག་པ་དེ་ལས་ཨ་ནི་སྲེད་ལེན་གཉིས་ཀྱི་ལས་དེ་ལ་གསོས་བཏབ། ནུས་པ་ཤུགས་ཆེར་བཏང་། ཨ་ནི་ག་དེའི་རྗེས་སུ་ལ་ཨ་ནི་སྐྱེ་བ་རྗེས་མ་ལ་ཨ་ནི་ག་ལྷ་ཡི་སྐྱེ་སྲིད་དུ་ཉིང་མཚམས་སྦྱར་བྱས། ཉིང་མཚམས་སྦྱར་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་འོ་ད་ལྷ་གི་བཞི་པ་མིང་གཟུགས་ནས་ནི་ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་བར་དུ་རིམ་པ་བཞིན་དུ་གྲོལ་བྱས་ན། འོ་ད་དེ་བྱས་ཏེ་ད་ག་ནི་གང་ཟག་གཅིག་སྐྱེ་བ་ལེན་པའི་རྒྱུ་འབྲས་ཀྱི་དབང་དུ་བྱས་པ་ཡིན་ན་དུ་སེ་གོ་རིམ་འདྲ་དུ་སེ་ཡོང་དགོས་པ་རེད། དེ་ཡིན་དུས་ད་རྟེན་འབྲེལ་ཡན་ལག་12་པོ་དེ་ཚེ་གཉིས་ལ་རྫོགས་པ་རེད་བ། ཚེ་གཉིས་ལ་རྫོགས་ཟེར་དུས་ཙམ་པ་ལ་རྒྱུའི་རྟེན་འབྲེལ་དྲུག་ཅིག་འདུག་བ། རྒྱུ་ཡི་རྟེན་འབྲེལ་དྲུག་དེ་ཚེ་སྔ་མ་ལ་རྫོགས་སོང་བ། འབྲས་བུའི་རྟེན་འབྲེལ་དྲུག་དེ་རྗེས་མ་ལ་རྫོགས། འོ་ད་རྟེན་འབྲེལ་ཡན་ལག་12་པོ་དེ་གལ་སྲིད་སྨྱོ་བ་ཡིན་ན་ཚེ་གཉིས་ལ་མ་གཏོགས་ཀྱི་ཚེ་གཅིག་ལ་རྫོགས་པ་ཙམ་ཡོད་མ་རེད། ད་གང་ལྟར་རེད་བ། རྟེན་འབྲེལ་ཡན་ལག་12་ཚེ་གཅིག་ལ་རྫོགས་པ་ཙམ་ཡོད་མ་རེད། ད་རྟེན་འབྲེལ་ཡན་ལག་12་པོ་ག་ཚད་ཕར་བོར་བ་འགོར་བ་ཡིན་ན་ཚེ་གསུམ་ལ་ངེས་པར་དུ་རྫོགས་དགོས་རེད། ད་ཚེ་གསུམ་ལ་མ་རྫོགས་མཁན་གྱི་ཨ་ནི་ག་རེ། འོ་ད་ཡོད་མ་རེད། ཚེ་གསུམ་ལ་རྫོགས་པ་དེ་ག་རེ་ཟེར་ན། ཐ་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་དེ་ཚེ་གཅིག་ལ་རྫོགས། དེ་ནི་ག་རེ། མ་རིག་པའི་ཀུན་ནས་བསླངས་ནས་ལས་བསགས། ཨ་ནི་ག་གསུམ་པ་རྣམ་ཤེས་དེ་བསྒོས་ནས་ད་ཚེ་དེ་ལས་ཨ་ནི་ག་སྲེད་ལེན་གྱི་སོས་མ་བཏབ་བྱས་ཡང་སྐྱེ་བ་གཞན་དག་གང་ལེན་བྱས། ད་སྐྱེ་བ་གཞན་དག་ཅིག་གི་སྟེང་དེ་ལ་ཨ་ནི་སྔར་གྱི་གང་ལྟར་ལས་བསགས་ཡོད་པ་དེ་ལས་སོས་བཏབ་བྱས། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་སོས་བཏབ་བྱས། ཨ་ནི་ག་རེ། དེ་ལས་འདས་པ་ཐོས་བྱུང་འཆི་བའི་སྐབས་ལ་ཚེ་གཅིག་བྱས་ཚེ་གཉིས་རེད་སོང་། ད་དེ་འདྲ་ཡི་ལས་འདས་པ་ཐོས་བྱུང་བརྩི་ཚར་ཡོད་ཅི་ལྟར་ད་འབྲས་བུ་རྟེན་འབྲེལ་གྲུབ་ཡོད་དེ། ད་འབྲས་བུ་རྟེན་འབྲེལ་དེ་ཚེ་གཅིག་བྱས་ན་རེད་བ། འོ་ད་རྟེན་འབྲེལ་ཡན་ལག་12་པོ་དེ་ཕར་ག་ཚད་མར་འགོར་བ་ཡིན་ན་ཚེ་གསུམ་ལྷག་པ་དེ་འགོར་གི་མ་རེད། ཚེ་གསུམ་ལྷག་དེ་འགོར་ཡ་མེད་གསུང་གི་རེད། ད་མྱུར་བ་ཡིན་ན་ཚེ་གཉིས། ཚེ་གཅིག་ལ་རྫོགས་པ་མེད་ཟེར། རྟེན་འབྲེལ་ཡན་ལག་12་དེ། འོ་ད་དུ་སི་རེད། འོ་ཡ། འོ་ཡ། འོ་ད་དེ་བཞིན་ད་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་ག་རེ་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ན་འོ་ད་དེ་འདྲའི་ཐོག་བསམ་གཏོང་གི་ཡོད་རེད། ད་གང་ལྟར་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་བསམ་པ་དེ་དེ་རྒྱས་པ་ན་ཆགས་རེད་མ་གཏོགས་ཡང་དེ་ག་རེ་ད་གིན་གང་ལ་བཤད་དེ་གི་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་ན་གཅིག་པ་ཆགས་ཀྱི་ཡོད་རེད། དཔེར་ན་ད་རྟེན་འབྲེལ་ཡན་ལག་12་ནང་ནས་དང་པོ་བརྒྱད་པ་དགུ་པ་གསུམ་པོ་དེ་ཉོན་མོངས་བྱས། ད་གཉིས་པ་དང་10་པ་གཉིས་པོ་དེ་ལས་བྱས། འོ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ད་དེ་རེད་བ། ད་དེ་གཉིས་ལ་བརྟེན་ནས་ཨ་ནི་ག་ད་འབྲས་བུ་ད་11་པ་སྐྱེ་བ་ནས་བཟུང་ད་འབྲས་བུ་རྟེན་འབྲེལ་རེད་བ། 11་པ་སྐྱེ་བ། ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ་ཟེར་ན་འོ་ད་འབྲས་བུ་རྟེན་འབྲེལ་གསུམ་གང་སྡུག་བསྔལ་བྱས། འོ་ད་དུ་བྱས་ནས་དེ་གསུང་གི་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས། གསུམ་པོ་དག་ལས་གཉིས་འབྱུང་སྟེ། གཉིས་ལས་བདུན་འབྱུང་བདུན་ལས་ཀྱང་། གསུམ་འབྱུང་སྲིད་པའི་འཁོར་ལོ་དེ། ཉིད་ནི་ཡང་དང་ཡང་དུ་འཁོར་ཟེར་ལ་ན་འོ་ད་དུ་ཟེར། གསུམ་པོ་དག་ལས་གཉིས་འབྱུང་ལ་དེ་ཙམ་པ་ལས་རྟེན་འབྲེལ་ཡན་ལག་12་ནང་ནས་ད་ཉོན་མོངས་གསུམ་ཡང་ཉོན་མོངས་གསུམ་པོ་དེ་ལས་ཐོག་ནས་ཨ་ནི་ལས་གཉིས་འབྱུང་གི་ཡོད་རེད། ད་ནི་ག་རེ། འོ་ད་ཉོན་མོངས་གསུམ་དང་ལས་གཉིས་པོ་དེ་ལ་བརྟེན་ནས་ཨ་ནི་ག་རེ། འོ་ད་སྡུག་བསྔལ་གྱི་རེད་བ། ད་གཞིའི་རྟེན་འབྲེལ་ཟེར་ན་འདྲ། འོ་ད་སྡུག་བསྔལ་གྱི་ཨ་ནི་ག་རྟེན་འབྲེལ་བདུན་པོ་དེ་འབྱུང་གི་ཡོད་རེད། གཉིས་ལས་བདུན་འབྱུང་། འོ་ཡ། གཞིའི་རྟེན་འབྲེལ་ཟེར་ན་འདྲ། སྡུག་བསྔལ་གྱི་རྟེན་འབྲེལ་བདུན་པོ་དེ་ལས་ཀྱང་ཡང་ཨ་ནི་ག་ཉོན་མོངས་གསུམ་པོ་དེ་འབྱུང་བྱས། ཡང་ད་ཉོན་མོངས་གསུམ་པོ་དེ་ཡིན་ན་ལས་གཉིས་འབྱུང་། ཨ་ནི་ཡང་དེ་ཡི་དོན་དུ་སྡུག་བསྔལ་འབྱུང་བྱས། འོ་འདུག་སེ་འཁོར་བ་སྐྱེ་བྱས་ན་རོ། འོ་ད་ཐོག་མ་མེད་པ་ནས་ཨ་ནི་སྲིད་པའི་འཁོར་ལོ་དུ་འཁོར་བྱས་ན་རོ། འོ་ད་དེ་འདྲ་གི་འཁོར་བ་འཁོར་ཚུལ་བསམ་བཏང་བྱས། འོ་ད་ནི་ག་རེ། དེ་འདྲ་གི་ད་གང་ལྟར་འཁོར་བ་འཁོར་ཚུལ་དེ་བསམ་བློ་བཏང་ནས་ད་དེ་འདྲ་ཡི་འཁོར་བ་དེ་ལས་ཨ་ནི་ཡར་གྲོལ་དགོས་ཀྱི་འདུག་ན་ཨ་ནི་ག་རེ་དེ། ཐོག་མ་ཨ་ནི་ག་འཁོར་བ་གི་ཨེ་ཤེ་ཡ་གི་རྒྱུ་ནི་སུ་རེད། རྩོད་གཞི་གཙོ་བོ་དེ་ཚང་མ་ཐོག་མ་མ་རིག་པ་ལ་ཐུག་འགྲོ་གི་འདུག་འོ་ད་དེ་ཡིན་དུས་ད་ཐོག་མ་མ་རིག་པ་དེ། འོ་ཡ་ནི་ག་རེ་སྤང་དགོས་ཀྱི་ཡོད་པ། འོ་ད་མ་རིག་པ་དེ་འགགས་ཟིན་ན་ཨ་ནི་ག་རེ་དེ་གི་ཀུན་ནས་བསླངས་ནས་ལས་བསགས། འཕེན་བྱེད་ཀྱི་ལས་བསགས་དེ་འགགས་བྱས། འཕེན་བྱེད་ཀྱི་ལས་བསགས་དེ་འགགས་ཟིན་ན། དེ་ནི་ག་རེ་ལས་ཨ་ནི་ག་རེ་འོ་མ་བསགས་ཚར་དུས་ཨ་ནི་རྣམ་ཤེས་དེ་ནི་བཞག་བྱ་ཡོད་མ་རེད་བ། བཞག་གི་མ་རེད། དེ་མ་བཞག་ཚར་དུས་ཙམ་པ་ལ་ཨ་ནི་ག་རེ་ལས་དེ་ལ་གསོས་བཏབ་ཡ། ཨ་ནི་ག་རེ་འོ་ད་སྲེད་ལེན་གྱི་གསོས་བཏབ་ཡ་ཡོད་མ་རེད། ཨ་ནི་ལས་འདས་པ་ཐོས་བྱུང་དུ་ཆགས་ཡོད་མ་རེད། དེ་མེད་ཟེར་ན་ཨ་ནི་ག་རེ་སྐྱེ་བའི་རྟེན་འབྲེལ་གྲུབ་ཡོད་མ་རེད་བ། འོ་ད་དེ་འདྲ་གི་ཐོག་ནས་མ་རིག་པ་འགགས་པས་འདུ་བྱེད་འགགས་ཟེར་ལབ་ནི་རེད་བ། འོ་ད་ནི་ག་རེ། ད་དེ་ལ་མ་དེ་འདྲ་བཤད་པ་ཡིན་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་ནི་ལ་རེད་བ། ད་དེ་གཉིས་པོ་རེ་རེ་ལ་ལུགས་འབྱུང་ལུགས་ལྡོག་ཟེར་བ་ད་དུ་གསུངས་ཡོད་རེད། ད་དུ་སོང་ད་བར་གྱི་མི་དགོས་ཤེས། ད་དེ་ག་ཙམ་གྱི་བར་གྱི་ད་དེ་འདྲ་གི་ཐོག་ནས་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བ་འཁོར་ཚུལ་དུ་བསམ་བློ་བཏང་བྱས་འཁོར་བ་ལས་ཡིད་འབྱུང་བཤད་ཐུབ་ད་དགོས་རེད། ཨ་ཡ། ཨ་ཡ་ད་འདི་བར་དུ་ལས་ཨ་ནི་ག་རེ། སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་ཨ་ནི་ག་རེ་འོ་ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ཡག་དང་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་ག་རེ་འཁོར་བའི་འཇུག་རིམ་བསམ་པ་ཟེར་ལབ་ན་རེད་བ། འོ་ཡ་ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་བློ་བཏང་བྱས་འོ་དེ་བསམ་གཏོང་དེ་ཡ་དེ་ན་འཁོར་བའི་རྩ་བ་གཅོད་ཚུལ་བཤད་ཡག་ཆེད་དུ་རེད་བ། འོ་ད་འཁོར་བའི་རྩ་བ་འདི་གཅོད་ཚུལ་བཤད་ཡག་ཆེད་དུ་ལས། བྱས་ཙང་ད། ཅི་ད་ཀུན་འབྱུང་འཁོར་བའི་འཇུག་རིམ་དེ་བསམ་བློ་བཏང་ནས་ཨ་ནི་འཁོར་བ་འཁོར་བ་གི་ཨ་ནི་རྩ་བ་སུ་རེད་འདུག་རྒྱུ་ཡི་རྩ་བ་སུ་ཐུག་འདུག་ལྟ་ལྟ་བྱས། འོ་དེ་རྩིས་ཀྱི་དང་པོ་དེ་ཨ་ནི་འཁོར་བའི་རྩ་བ། འོ་ད་སྡུག་བསྔལ་དང་ཀུན་འབྱུང་སྒོ་ནས་བསམ་བློ་བཏང་ནའང་འདྲ། རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་བསམ་བློ་བཏང་ནའང་འདྲ། གང་ལྟར་འཁོར་བ་ནི་འཁོར་བ་གི་རྒྱུ་ཡི་རྩ་བ་དེ་ག་རེ་ཟེར་ན་ཨ་ནི་ག་རེ་གཏི་མུག་བདེན་འཛིན་ཟེར། འཁོར་བའི་རྩ་བ་ཐོག་མ་མ་རིག་པ་ཟེར་ཏེ་འོ་ད་དེ་ཡིན་པ་ངོ་འཕྲོད་ནས་རེད་བ། ད་དེ་ལྟ་བུ་ཨ་ནི་ཐོག་མ་མ་རིག་པ་དེ་ཨ་ནི་ག་རེ་འོ་ད་ཀྱི་སྤངས་པ་ལ་གང་ལྟར་ད་ག་རེ་དགོས་དགོས་རེད་ཟེར་ན་ཨ་ནི་ག་རེ་འོ་ཡ་ད་དེ་འདྲའི་འཁོར་བའི་རྩ་བ་གཏི་མུག་བདེན་འཛིན་དེ་ཕར་གཅོད་ལ་ཨ་ནི་ག་རེ་འོ་ཡ་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ན་རེད་བ། འོ་ད་འཁོར་བའི་རྩ་བ་དེ་གཅོད་ནས་ཨ་ནི་ཡ་ཐར་པ་དེ་སྒྲུབ་པ་ལ་ཨ་ནི་ག་ཐར་པ་སྒྲུབ་བྱེད་ཀྱི་ལམ་ག་འདྲ་ཞིག་ལ་ཉམས་སུ་ལེན་དགོས་རེད་ཟེར་ན་འོ་ད་དེ་སླེབས་ཀྱི་ཡོད་རེད། དེ་ཡིན་ན་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་རང་བཞིན་ཁོ་རང་དངོས་པོ་གཏན་ལ་སོང་འོང་དུས། འོ་ད་རྟེན་ག་འདྲ་ཅིག་གི་ཐོག་ནས་རེད་བ། འོ་རྟེན་ག་འདྲ་ཅིག་གི་ཐོག་ནས་ཨ་ནི་འཁོར་བ་ལས་ལྡོག་དགོས་པ་དང་། ད་ཨ་ནི་ག་རེ་འོ་ཡ་ད་ལམ་ཇི་འདྲ་ཞིག་བསྒོམས་པ་དེ་ཡི་ཐོག་ནས་ཨ་ནི་ག་རེ་འོ་ཡ་ད་འཁོར་བ་ལས་ཕར་ལྡོག་དགོས་པ། འོ་ད་དུ་དོན་ཚན་ལ་གཉིས་ཡོང་དགོས་རེད། ཨ་ཡ། ད་བར་དེ། དེ་རིང་རོ། ང་རེ་ཡང་འདི་བཤད་ནི་རེད་ཟེར་བ། ད་བྱས་ཙང་ད་འཁོར་བ་ལྡོག་པའི་རོ་རྟེན། རྟེན་ག་འདྲ་ཅིག་གི་ཐོག་ནས་ནི་འཁོར་བ་ལྡོག་གི་རེད་ཟེར་ན། ད་གང་ལྟར་དགེ་བཤེས་པོ་ཏོ་བ་ཆེན་པོ་གསུངས་རེད་ཟེར་བ། ང་རང་ཚོ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་འཁོར་བ་ནང་འཁྱམས་བྱས་རོ། འོ་ད་འཁོར་བ་ནང་འཁྱམས་ནས་ཨ་ནི་ག་རེ་འོ་ཡ། དེ་འདི་ཙམ་ཞིག་འཁྱམས་བྱ་བའི་ཚད་བཟུང་དུ་མེད་ཟེར། ད་འཁོར་བ་ནང་འཁྱམས་ལ་ཨ་ནི་ག་རེ། འོ་ད་འདི་ག་ཙམ་ཞིག་ཨ་ནི་འཁོར་བ་ནང་འཁྱམས་ཡོད་རེད་ཟེར། གྲངས་ཀ་ནང་ཚད་ནང་ད་བཟུང་ཐུབ་ཡོད་མ་རེད་ཟེར། ང་ཚོས་ཐོག་མ་མེད་པ་ནས་འཁོར་བ་ནང་འཁྱམས་བསྡད་པ་སོང་ཙང་། འོ་ད་འཁོར་བ་ནང་འཁྱམས་དེ་ཨ་ནི་ག་འདི་ཙམ་ཞིག་འཁྱམས་པ་རེད་ཟེར། ཚད་ཁོ་ན་བཟུང་བ་ཡོད་མ་རེད། ཚད་བཟུང་དུ་ཡོད་མ་རེད། འདས་པའི་སངས་རྒྱས་དེ་ཚོ་དང་ཐོག་མ་ཨ་ནི་ང་ཚོས་ཨ་ནི་ག་དང་པོ་གཅིག་པ་གཅིག་རྐྱང་རེད་ཟེར་བ། འོ་ད་འདས་པའི་སངས་རྒྱས་འོ་ད་ཚོ་དང་ང་ཚོས་གཅིག་པ་རེད་དེ། ཨ་ནི་འཁོར་བ་ནང་འཁྱམས་བྱས་འཁྱམས་པ་གཅིག་པ་རེད་དེ། ཡིན་ན་ཡང་ཨ་ནི་ག་རེ། ཁོང་རྣམ་ཚོ་ཨ་ནི་ག་རེ་འདས་པའི་སངས་རྒྱས་ཁོང་རྣམ་ཚོ་ཨ་ནི་ག་རེ། དེ་ད་དེ་སངས་རྒྱས་ནས་ཨ་ནི་ག་རེ་ད་དུས་ཚོད་རྒྱུན་རིང་པོ་ཞིག་ཆགས་ཚར་རེད། རེད་དེ་ཡིན་ན་ད་ལྟ་ང་རང་ཚོས་ད་ལྟ་འཁོར་བ་ལས་ག་རེ་འོ་ཡ་མ་གྲོལ། ད་ལྟ་ཡིན་ན་འཁོར་བ་ལ་འཁོར་བྱས་འོ་ཡ། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ཡིན་དུས་ད་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ནང་ད་ཁོ་རང་ནང་ལ་ཅིག་རང་ལོག་བྱས་ནས་ཨ་ནི་ག་རེ་དེ་ནས་ད་ནི་འབད་བརྩོན་མ་བྱས་ན་མུ་མཐུད་དུ་འཁོར་བསྡད་ཀྱི་མ་གཏོགས་ཅིག་ཁོ་རང་འཁོར་བ་ནང་འཁོར་འཁོར་འཁོར་བྱས་གང་ཚང་ཚང་ནས་ཨ་ནི་ག་འཁོར་བ་ལ་འཁོར་མི་དགོས་དེ་ནས་ཆགས་འགྲོ་ཡི་དཀའ་ཁག་ཅིག་ཡོད་པ་རེད་ཟེར་རོ། རང་ལོག་མ་བྱས་ཙང་ན་ད་ག་རེ། ཨ་ཡ། ད་ཡང་རང་ལོག་མི་ཡོང་བས། ད་དེ་སྔ་ཕན་ཆད་ལ་ཨ་ནི་ག་རེ་འཁོར་བ་ནང་འཁོར་བྱས་གྲངས་མེད་པ་ཅིག་འཁོར་བསྡད་རེད་དེ། ཁོ་རང་འཁོར་བ་ཁོ་རང་དེ་རང་བཞིན་གྱིས་ཨ་ནི་ག་རེ་འོ་ད་འཁོར་བ་ལས་ཕར་ལོག་ནས་གྲོལ་བ་དེ་འདྲ་ཙམ་བྱུང་མི་འདུག་བ། ད་ད་དུང་ཡིན་ནའང་མ་འོངས་པ་ན་འོ་ད་དེ་འཁོར་བ་ལས་ཕར་ལྡོག་ཡག་གི་འབད་བརྩོན་འདྲ་བྱས་བྱས། འཁོར་བ་ལས་གྲོལ་ཡག་གི་འབད་བརྩོན་བྱས་བྱས། ལྡོག་ཡག་གི་ཐབས་ཅིག་བསྟེན་བྱས། འདས་པའི་སངས་རྒྱས་ནང་བཞིན་གྱི་ཨ་ནི་ག་རེ་འབད་བརྩོན་མ་བྱས་ན། ཨ་ནི་ག་ད་དུང་ཡིན་ན་ཡང་ཨ་ནི་ག་མཐའ་མེད་པ་དུ་འཁོར་བྱས་མ་གཏོགས་ཅིག་གི་རང་ལོག་ཁོ་རང་ཚོ་ནས་ཡོང་དགོས་མ་རེད། དེ་མ་ཡིན་དུས་ད་དེ་འཁོར་བ་ལས་ཕར་ལྡོག་ཡག་གི་ཐབས་དེ་བྱེད་དགོས་རེད། ད་འཁོར་བ་ལས་ཕར་ལྡོག་ཡག་གི་ཐབས་དེ་ཡང་ཨ་ནི་ད་རེས་ཨ་ནི་ག་རེ། ང་རང་ཚོ་དལ་འབྱོར་གྱི་ལུས་རྟེན་ཐོབ་པའི་འོ་ད་དུས་འདི་ལ་རེད། ད་དལ་འབྱོར་གྱི་ལུས་རྟེན་ཐོབ་པའི་དུས་འདི་ལ་ད་འཁོར་བ་ལྡོག་ཡག་གི་ཨ་ནི་ག་རེ་འོ་ད་རྟེན་ཟེར་ན་རྟེན་ཡག་ཤོས་དེ་རེད། དུས་ཚོད་ཅིག་ན་དུས་ཚོད་ཡག་ཤོས་དེ་རེད། གོ་སྐབས་ཡག་ཤོས་རེད། ད་དེ་རེད། དེ་ཡིན་ན་ད་ད་རེས་དལ་འབྱོར་གྱི་ལུས་རྟེན་ཐོབ་པའི་དུས་འདི་ལ་ཨ་ནི་འཁོར་བ་འདི་ལས་ལྡོག་ཐབས་ལྟ་དགོས་ཀྱི་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། དེ་ཡིན་ན་ག་རེ། རྟེན་གང་འདྲ་ཅིག་གི་ཐོག་ནས་འཁོར་བ་ལས་ལྡོག་དགོས་རེད་ཟེར་ན་འོ་ད་རྟེན་ད་རེས་དལ་འབྱོར་གྱི་ལུས་རྟེན་ཐོབ་པའི་རྟེན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁོར་བ་ལས་ལྡོག་ཡོད་ན། འོ་ད་འདི་ངེས་པར་དུ་ལྡོག་ཐུབ་ཀྱི་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། འོ་ཡ། འོ་ད་དེར་ད། ད་ད་རེས། འོ་ཡ། ད་འཁོར་བ་ལས་ཕར་ལྡོག་ཡག་གི་དུས་ཚོད་ད་ད་རེས་རེད་ཟེར། ད་ད་རེས་དལ་འབྱོར་ཐོབ་པའི་ལུས་རྟེན་འདི་རེད་ཟེར་བ། མ་གཏོགས་ཅིག་གི་ད། དལ་འབྱོར་གྱི་ལུས་རྟེན་ཐོབ་པ་མ་ཡིན་པ་མི་ཁོམ་པའི་གནས་སུ་སྐྱེས་ཚར་ཟིན་ན་ཨ་ནི་དེ་རེས་འཁོར་བ་ལས་ལྡོག་ཐུབ་ཡོད་མ་རེད། འཁོར་བ་ལས་ལྡོག་ཐུབ་ཀྱི་མ་རེད། དེ་རིགས་ཀྱི་རྟེན་ཐོག་ནས་རེད་བ། མི་ཁོམ་པའི་རྟེན་དེ་རིགས་ཀྱི་ཐོག་ནས་འཁོར་བ་ལས་ལྡོག་ཐུབ་ཀྱི་མ་རེད། དེ་ཡིན་དུས་ག་རེ་ད། འཁོར་བ་ལས་ལྡོག་ཐུབ་ཡག་གི་ཨ་ནི་ག་རེ་རྟེན་རེད་དེ། ད་དལ་འབྱོར་གྱི་ཐོབ་པའི་ལུས་རྟེན་འདི་རེད། ད་དེ་དལ་འབྱོར་གྱི་ལུས་རྟེན་ཐོབ་པའི་རྟེན་འདི་ཡིན་རེད་བ། རྟེན་དེའི་ནང་ནས་ཀྱང་ཨ་ནི་ག་རེ་ཁྱིམ་པ་དང་རབ་ཏུ་བྱུང་བ་གཉིས་བྱས་པ་ཡིན་ན། འོ་ད་ནི་ག་རེ་ད་ཁྱིམ་པའི་ཕྱོགས་ལ་བྱས་པ་ཡིན་ན་ནི་ག་རེ། འོ་ད་ཁྱིམ་ནང་གནས་བྱས། འོ་ད་དེ་འདྲ་བྱས་ད་ཡིན་ན་ཨ་ནི་ག་རེ་ཆགས་སྡང་ཕྲག་དོག་སོགས་ཉོན་མོངས་ཐམས་ཅད་སྐྱེ་བའི་གཞི་ཆགས་བསྡད་རེད། ཨ་ནི་ག་རེ་འཐབ་རྩོད་འཁྲུག་ལོང་སོགས་ཨ་ནི་ག་རེ་ཉེས་བྱས་སྤེལ་བའི་སྒོ་དང་། དེ་ནས་ཞིང་ལས་དང་ཕྱུགས་སྐྱོང་བ་དང་། དེ་ནས་ཚོང་དང་། འོ་ན་བུན་བཤད་སོགས་ཀྱི་འོ་ན་ཁྱིམ་གྱི་བྱ་བ་མང་པོ་ཅིག་ལ་མགོ་འཁོར་བྱས། འོ་ད་དེ་འདྲ་གི་ཐོག་ནས་གཡེངས་ནས་ཨ་ནི་ཆོས་བྱེད་ཡ་མ་རག་པ། འོ་ད་ཆོས་བྱེད་པ་ལ་བར་ཆད་མང་པོ་ཡོང་གི་ཡོད་རེད། ཞེས་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ལས་ཀྱང་རབ་ཏུ་བྱུང་བ་ཡིན་ན། འོ་ད་ནི་ཁྱིམ་གྱི་བྱ་བ་དེ་ཚོ་གང་ག་བྱེད་མི་དགོས་པ་ཆགས་འོང་དུས་ཙམ་པ་ལ་ཨ་ནི་ག་རེ་འོ་ད་ཆོས་བྱེད་པ་ལ་བར་ཆད་ཉུང་བ། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ། འོ་ད་རབ་ཏུ་བྱུང་བ་རྟེན་དེ་འདྲ་གི་ཐོག་ནས་ཨ་ནི་ཐར་པར་བགྲོད་པ་ཡིན་ན། འོ་ད་ནི་ག་རེ། ཀྱེ་ད་གང་ལྟར་ཐར་པར་བགྲོད་པ་ལ་ད་རྟེན་དེ་མཆོག་ཏུ་གྱུར་པ་དེ་ཨ་ནི་རབ་ཏུ་བྱུང་བའི་རྟེན་དེ་ཡིན་ཟེར་ན་རེད་བ། འོ་ཡ། དལ་འབྱོར་གྱི་རྟེན་དེ་ནི་དེའི་ནང་ཡིན་ཀྱང་ཨ་ནི་ག་རབ་ཏུ་བྱུང་བའི་རྟེན་དེ་མཆོག་ཡིན་ཟེར་ན་རེད་བ། འོ་ད་དུ་གསུང་གི་ཡོད་རེད། འོ་ད་རབ་ཏུ་བྱུང་བའི་རྟེན་དེ་མཆོག་ཡིན་པའི་རྒྱུ་མཚན་དེ་ཨ་ནི་ག་རེ་ཁྱིམ་ནང་གནས་ན་ཨ་ནི་ག་རེ་འོ་ད་ནི་ག་རེ། ཀྱི་བྱ་བ་མང་པོ་ཅིག་འོ་ད་བྱེད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་ཆོས་བྱ་བ་ལ་བར་ཆད་མང་པོ་བྱེད་ན་རེད་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་དེ་ལས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས། འོ་ད་དེ་འདྲ་བྱས་པ་ཡིན་ན། འོ་ད་ནི་ག་རེ་ཀྱི་ཐར་པ་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་ཡིན་ཟེར་ན་འོ་ད་དེ་གསུང་གི་ཡོད་རེད། ད་རྟེན་ཡན་ཆད་ལ་རེད་བ། འོ་ཡ། རྟེན་ཇི་ལྟ་བུ་ཅིག་གི་ཐོག་ནས་ཨ་ནི་འཁོར་བ་ལྡོག་དགོས་རེད་ཟེར་ན། འོ་ད་རྟེན་ད་ དལ་འབྱོར་གྱི་ལུས་རྟེན་ཐོབ་པ་དང་། དེའི་ནང་ནས་ཀྱང་ཁྱད་པར་དུ་ཨ་ནི་རབ་ཏུ་བྱུང་བ། འོ་ད་དེ་འདྲ་ཅིག་རྟེན་གཅིག་གི་ཐོག་ནས་འོ་ད་ནི་འཁོར་བ་ལྡོག་ཡིན་ན་འོ་ད་དེ་རྟེན་ཡག་ཤོས་ཅིག་རེད་ཟེར་ལབ་ན་འོ་ད་དེ་གསུང་གི་ཡོད་རེད། ད་རྟེན་དེ་འདྲ་གི་ཐོག་ནས་ཨ་ནི་ལམ་ག་འདྲ་ཞིག་ཉམས་སུ་བླངས་བྱས་ཨ་ནི་འཁོར་བ་ལྡོག་པ་བྱེད་དགོས་རེད་ཟེར་ན་ད་དེ་རྗེས་མ་ཤོད་ཀྱི་བྱེད་རོགས། འོ་ད་ལམ་ཇི་འདྲ་ཞིག་སྒོམ་ནས་ཨ་ནི་འཁོར་བ་ལས་ལྡོག་དགོས་ན་ད་ལམ་ཅིག་ཉམས་སུ་བླངས་ད་བསླབ་པ་གསུམ་ཡོད་རེད་བ། འོ་བསླབ་པ་གསུམ་གྱི་ནང་ད་སྐབས་འདི་ཚུལ་ཁྲིམས་ཀྱི་བསླབ་པ་དེ་མ་གཏོགས་དེ་གའི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དང་འོ་མི་དགེ་ལ་ད་སྐྱེས་བུ་ཆེན་པོ་ཞི་ལྷག་གི་སྐབས་སུ་ལས་ཨ་ནི་ང་རྒྱས་པ་མ་གསུངས་ཡོང་གི་ཡོད་རེད། འདི་ག་གསུངས་ཡོད་མ་རེད། འོ་ད་དེར་ད་དེ་རྗེས་མ་ཁེ་རོ། ལམ་ཇི་འདྲ་ཞིག་བསྒོམས་པའི་ཐོག་ནས་ཨ་ནི་ག་རེ་འཁོར་བ་ལས་ལྡོག་དགོས་ཡོད་པ་དེ་ཨ་ནི་རྗེས་མ་ང་ཚོས་སློབ་ཚན་ནང་ཤོད་ཀྱི་བྱས། འོ་ད་དེ་ཡན་ཆད་ལ། ད་དེ་རིང་དེ་ག་ཟེ་བཞག་ན་མ་གཏོགས་ཆུ་ཚོད་6་པ་ཡིན་ཚར་སོང་བ། འོ་ཡ་ད་དེ་རིང་དེ་ག་ཟེ་བཞག་ཞིག་ན་རེད་བ། འོ་ད་དེ་བྱས།